ཨ་ཡ། དེ་རིང་ངས་ཁྱེད་རང་ཚོ་ལ་ཡ་ཞུ་ཡག་དེ་བོད་རིགས་ཀྱི་ག་རེ་ཟེར་རེད། རིག་པའི་གནས་ལྔ་ཟེར་ནས་མི་འདུག་ཁ་ཅིག་གིས་ག་རེ་ཟེར་གྱི་རེད་ཟེར་ན་བཅུ་ཕྲག་རིག་པ་ཟེར་གྱི་ཡོད་རེད། འོ་འདིའི་ནང་ལོགས་ནས་སྙན་ངག་ཟེར་དེ་ཞུ་ཡག་ཡིན། སྙན་ངག་ངས་སྔོན་ལ་ཡ་དེ་ཡ་མིང་ཚིག་དེ་ཅིག་བྲིས་པ་ཡིན་པ་ཡིན་ན་ཁྱེད་རང་ཚོས་གསལ་པོ་ཅིག་མཁྱེན་ཐུབ་ཀྱི་རེད། ཨོ་ཡ། དེ་རེད། རིག་པའི་གནས་ལྔ། ད་ངས་དེ་རིང་འདི་ཡ་ཞུ་ཡག་དེ་ག་རེ་ཟེར་ན་སྙན་ངག་གི་དོན་ལ་ཡ་རགས་ཙམ་ཅིག་རགས་ཙམ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་མདོར་བསྡུས་ཅིག་རེད། རྒྱས་པོ་ཞུས་པ་ཡིན་པ་ཡིན་ན་གཅིག་ནས་ཡིན་ན་ཁོ་ག་རེ་ཟེར་ན་བོད་ཀྱི་རིག་གནས་ཀྱི་བྱེ་བྲག་གཅིག་རེད། རིག་གནས་གཅིག་གི་བྱེ་བྲག་ཡིན་དུས་ཙམ་པ་ཁོ་ཡིན་ན་ཧ་ཅང་གི་གཏིང་ཟབ་པོ་ནང་དོན་གྱི་ཐོག་ལ་ཡ་གཏིང་ཟབ་པོ་ཡོད་རེད་ལ། ཨ་ནི་རིག་གནས་ད་ག་རང་གི་ཨ་ནི་དོན་སྙིང་དང་སྙན་ཆའི་ངག་གི་ཐོག་ལ་ཡ་ཧ་ཅང་ཕུན་སུམ་ཚོགས་པོ་ཡོད་ཙང་བཤད་ཡག་རྒྱ་ཆེན་པོ་ཞེ་དྲག་རེད། བྱས་ཙང་ངས་དེ་ཡ་ཁྱེད་རང་ཚོ་ལ་ཡ་མདོར་བསྡུས་ཅིག་ངོ་སྤྲོད་ཞུ་གི་ཡིན། དེའི་ནང་ལོགས་ནས་དང་པོ་དེ་ན་ག་རེ་ཟེར་ན། སྙན་ངག་གི་མཚན་ཉིད། ཡང་ན་ག་རེ་ཟེར་དགོས་རེད་ཟེར་ན་སྙན་ངག་གི་གོ་དོན་ཟེར་དགོས་རེད། ཁ་སྐད་ལ་ཡང་ང་ཚོ་རང་གི་ཁྱེད་རང་ཚོས་བྲིས་གནང་བ་ཡིན་པ་ཡིན་ན་ག་འདྲའི་ཅིག་ལ་ཡང་སྙན་ངག་ཟེར་གྱི་ཡོད་རེད། དེ་གཅིག་ཟེར་ན་འདྲ་འདི་རེད། ད་སྤྱིར་བཏང་བྱས་པ་ཡིན་ན་སྙན་ངག་ཟེར་དུས་ཙམ་པ་ག་འདྲའི་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སྙན་ཟེར་ན་ཟེར་ད་དེ་ང་ཚོ་རང་གི་ཨོ་ཁོང་གི་གཞས་དེ་སྙན་པ་ལ་ཨ། སྙན་པ་ལ་ཨ་ཟེར་དེ་སྙན་དེ་རེད། ད་དེ་ག་འདྲས་སེ་འགྲེལ་བཤད་སྐྱོན་དགོས་ཀྱི་ཡོད་རེད་ཟེར་ན། རྣ་བར་སྙན་ཅིང་ཡིད་དབང་འཕྲོག་ཐུབ་པའི་ངག་ཚིག་ཅིག་ལ་ཡང་སྙན་ངག་ཟེར་གྱི་ཡོད་རེད། སྙན་ངག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་ཁྱེད་རང་ཚོ་བཅས་ཀྱང་ཉུང་གལ་སྲིད་མེད་རྣམ་པ་ཡིན་པ་ཡིན་ན་ག་འདྲས་ཅིག་ལ་སྙན་ངག་ཟེར་དགོས་རེད་ཟེར་ན། རྣ་བར་སྙན་པོ་ཡོད་པ། མི་རྣམས་ཀྱི་ཡིད་དབང་འཕྲོག་ཐུབ་ཀྱི་ཡོད་པའི་ངག་ཚིག་ཅིག་ལ་ཡང་ཟེར་གྱི་ཡོད་རེད། ད་འདིའི་ནང་ལོགས་ནས་སྙན་ཟེར་ལབ་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་རེད་ཟེར་ན་རྣ་བར་སྙན་པ་ཅིག་དགོས་ཀྱི་ཡོད་རེད། རྣ་བར་སྙན་པ། མི་རྣམས་ཀྱིས་ཨོ་ཧ་གོ་སྙན་པ་ལ་ཟེར་ཡག་ཅིག་དགོས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ངག་ཟེར་ལབ་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཡིན་གཅིག་མིན་གཅིག་བརྗོད་འདོད་ཀྱི་དོན་དག་ཅིག་ཡོད་རེད་པ། རང་ཉིད་ཀྱིས་བརྗོད་ཡ་འདོད་པའི་བརྗོད་འདོད་ཡོད་པའི་དོན་དག་འདི་ཚིག་གཉིས་ཡིན་པ་ཡིན་ནའི་འདྲ། མང་པོ་ཡིན་པ་ཡིན་ནའི་འདྲ། འདི་གས་ཚུར་བསྡུས་བྱས་རྗེས་དོན་འདི་རྫོགས་པ་ལ་བརྗོད་པ་དེ་མིང་ལ་ཡང་ངག་ཟེར། ངག་མདོར་བསྡུས་བྱས་བཤད་པ་ཡིན་པ་ཡིན་ན་ག་འདྲས་ཅིག་ལ་སྙན་ངག་ཟེར་གྱི་ཡོད་རེད་ཟེར་ན། ག་འདྲས་ཅིག་ལ་སྙན་ངག་ཟེར་གྱི་ཡོད་རེད་ཟེར་ན། ཚིག་སྦྱོར་ཡིད་དབང་འཕྲོག་པ། མི་རྣམས་ཀྱི་ཚིག་སྦྱོར་འདི་ཡིད་དབང་འཕྲོག་ཐུབ་པའི་ནུས་པ་དང་ལྡན་པའི་ཐབས་ལམ་ཅིག་ལ་བརྟེན་བྱས་མིའི་བསམ་པའི་ནང་ལོགས་ཀྱི་དགའ་བ། སྡང་བ། བསྟོད་བསྔགས་བཏང་ཡག་སྨད་ར་བཏང་ཡག་གི་བསམ་པའི་འདུ་ཤེས། དེ་ནང་བཞིན་གྱི་མིའི་ཡིན་ན་ཕྱིའི་ལུས་ཀྱི་རྣམ་པ། ཐ་ན་འཇིག་རྟེན་གྱི་བཀོད་པ་སྣ་ཚོགས་ག་རེ་བྱེད་དགོས་ཟེར་ན། སྙན་པའི་ཚིག་སྦྱོར་གྱི་ངང་ནས་མི་རྣམས་ལ་ཡ་གཟུགས་བརྙན་ནང་བཞིན། དེ་གོ་བ་ཙམ་ནས་མི་རྣམས་ལ་ག་རེ་གོ་དགོས་རེད་ཟེར་ན། གསལ་ལྷམ་མེར་གོ་ཐུབ་ཡག་དེའི་མིང་ལ་ཡ་སྙན་ངག་ཟེར་གྱི་ཡོད་རེད། འོ་འདི་འདི་འདྲས་ཟེར་རེད། སྙན་ངག་ད་སྙན་ངག་ཟེར་ཡག་དེའི་ནང་ལོགས་ལ་ཡ་སྤྱིར་བྱས་པ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་མཁས་པ་མང་པོས་སོ་སོ་སོའི་ལྟ་བ་གི་ཐོག་ནས་འགྲེལ་པ་སྐྱོན་གྱི་ཡོད་རེད། མཁས་པ་མང་པོས། ངས་དེ་རིང་འདིར་ཡ་བཤད་ཡག་དེ་ག་རེ་རེད་ཟེར་ན། གཙོ་བོ་ཡིན་ན་སྙན་ཟེར་ན་རྣ་བར་སྙན་པ་ཡིད་དབང་འཕྲོག་ཐུབ་པ་ལ་ཟེར་གྱི་ཡོད་རེད། ངག་ཟེར་ན་ག་རེ་ཟེར་བ་རེད་ཟེར་ན། བརྗོད་འདོད་ཀྱི་དོན་ཚང་མ་མི་རྣམས་ཀྱི་སྣང་ངོ་ལ་ཡ་མར་བཤད་བཞག་པ། འོ་འདི་འདྲས་ཅིག་ལ་ཟེར་གྱི་ཡོད་རེད། ད་འདི་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཡི་གེ་ལ་ཡ་བཀོད་པ་ཅིག་དགོས་ཀྱི་ཡོད་མ་རེད། ཡི་གེ་ལ་བཀོད་པ། དཔེར་ན་མི་ཁ་ཅིག་གི་བསམ་པ་ལ་ཡ་ག་རེ་ཡོད་རེད་ཟེར་ན། སྙན་ངག་ཟེར་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་དེབ་ཀྱི་ནང་ལོགས་ལ་ཡ་མཐོང་རྒྱུ་ཡོད་པ། འདི་འདྲ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད་དེ། འདི་མ་རེད། སྙན་ངག་ལ་ཡ་ག་རེ་ཡོད་རེད་ཟེར་ན། ངག་ཐོག་གི་སྙན་ངག་ཡིག་ཐོག་གི་སྙན་ངག་འདི་འདྲས་སུ་ཡོད་རེད། སྙན་ངག་ལ་ཡ། ད་འདི་འདྲས་ཡིན་དུས་ཙམ་པ་སྤྱིར་ཡིན་ན་ངག་ཐོག་གི་སྙན་ངག་དང་ཡིག་ཐོག་གི་སྙན་ངག་ཟེར་དུས་ཙམ་པ་ཚིག་འབྲུ་མང་ཉུང་ཡང་ཡོད་མ་རེད། ཡི་གེ་ལ་བཀོད་མ་བཀོད་ཡོད་མ་རེད། བྱས་ཙང་ཚིག་འདི་སྙན་པོ་དང་འདི་འདྲས་བྱུང་བ་ཡིན་ན་ད་ག་རང་གིས་འབྲི་གི་ཡོད་རེད། དེ་མིང་ལ་ཡ་སྙན་ངག་ཟེར། ཨ་ནི་མཁྱེན་སོང་ངས། འདི་ཡི་གོ་དོན་དང་པོ་འདི་རེད། ང་སྐད་ཆ་ཞིག་ཡོད་དེ། ངག་ཏུ་གྲུབ་པ་ཡིན་ན་དེ་སྙན་ངག་རེད། ངག་ཏུ་གྲུབ་པ་ཡིན་པ་ཐམས་ཅད་སྙན་ངག་ཡིན་པས་ཁྱབ་ཀྱི་མ་རེད། ངག་ཏུ་གྲུབ་པ་ཡིན་ན་སྙན་ངག་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཡིན་གཅིག་དེ་ཡང་ཆ་རྐྱེན་ཅིག་དགོས་ཀྱི་རེད། སྙན་ངག་ལ་ཡང་ཁྱད་ཆོས་ཅིག་ཡོད་རེད། ཁྱད་ཆོས་དེ་ན་ག་རེ་རེད་ཟེར་ན། ཡིན་གཅིག་ངག་ཚིག་དེ་ཉམས་དང་ལྡན་པའི་སྙན་པོ་ཅིག་དགོས་ཀྱི་ཡོད་རེད། ངག་ཏུ་གྲུབ་པ་ཡིན་པ། དཔེར་ན་ངས་ཁྱེད་རང་ལ་ཡང་ཨོ་ཁྱེད་རང་ག་པར་ཐད་མཁན་ཡིན་པ་ཟེར་ལབ་ཡིན་ན་ངག་ཏུ་གྲུབ་པའི་ངག་ཚིག་ཅིག་རེད། ཡིན་ནའི་ལས་འདི་སྙན་ངག་ཁོངས་སུ་གཏོགས་ཀྱི་ཡོད་མ་རེད། བྱས་ཙང་སྙན་ངག་ལ་ཡང་ཆ་རྐྱེན་ཟེར་ནས་མི་འདུག་ཁྱད་ཆོས་གཅིག་ཡོད་རེད། དེ་ག་རེ་ཟེར་ན་ངག་ཚིག་ཉམས་དང་ལྡན་པའི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མཁྱེན་སོང་། འོ་ཡ། འདི་ཡིན་ན་ག་རེ་ཟེར་ན་སྙན་ངག་གི་གོ་དོན་རེད། མི་རྣམས་ཀྱིས་བཞག་ཡག་གི་སྙན་ངག་གི་མཚན་ཉིད་དེ་ཡང་རེད། འདི་ཡིན་ན་སྙན་ངག་གི་གོ་དོན་བྱས། འདི་རགས་ཙམ་ཅིག་རེད། ད་སྙན་ངག་གི་གོ་དོན་དེ་མཁྱེན་ཚར་བའི་གཞུག་ལ་ཡ་ཡིན་གཅིག་མིན་གཅིག་ག་རེ་ཅིག་མཁྱེན་དགོས་ཀྱི་ཡོད་རེད་ཟེར་ན། ཡང་སྙིང་སྙན་ངག་ཟེར་ཡ་འདི་ག་དུས་བྱུང་བ་རེད། ཡང་སྙིང་སྙན་ངག་ཟེར་དེ་ག་དུས་བྱུང་བ་རེད། འདི་འདྲས་ཅིག་དགོས་ཀྱི་ཡོད་རེད། དེང་སང་ཡིན་ན་ང་ཚོ་བོད་དེ་ཡ་གལ་སྲིད་སྙན་ངག་གི་རིག་པ་ཅིག་སྦྱངས་པ་ཡིན་ན་གཞུང་ལུགས་གཅིག་ཡོད་རེད། རིག་པའི་གཞུང་ལུགས་ཅིག་ཡོད་རེད། དེ་ཡ་གཞུང་མེ་ལོང་མ་ཟེར། མེ་ལོང་མ། ཡིན་ནའི་འདི་བོད་རང་གི་གཞུང་ལུགས་ཅིག་མ་རེད། ག་ནས་དར་བ་རེད་ཟེར་ན་རྒྱ་གར་ནས་དར་བ་རེད། མི་ཁ་ཅིག་བསམ་པ་ལ་ཡ་འདི་འདྲས་བསམ་གྱི་ཡོད། ག་རེ་བསམ་གྱི་ཡོད་རེད་ཟེར་ན། སྙན་ངག་འདི་བོད་ལ་ཡོད་པའི་སྙན་ངག་འདི་རྒྱ་གར་ནས་དར་བ་རེད་བསམ་གྱི་ཡོད་རེད། འདི་མ་རེད། ག་རེ་རེད་ཟེར་ན། སྙན་ངག་གི་གཞུང་ལུགས་ཅིག་ཡོད་རེད། གཞུང་རིག་པའི་གཞུང་ལུགས། ག་འདྲས་སེ་སྙན་ངག་བྲིས་དགོས་རེད། འོ། སྙན་ངག་འདི་བྲིས་ཚར་བ་འདི་སྙན་ངག་གི་ག་རེའི་ནང་ལོགས་རེད་ཟེར། རིག་པའི་གཞུང་ལུགས་འདི་རྒྱ་གར་ནས་དར་བ་རེད་མ་གཏོགས། ཅིག་གི་སྙན་ངག་འདི་གནའ་སྔ་མོ་སྔ་མོ་རང་ནས་བོད་ལ་ཡོད་རེད། ངས་དཔེར་ན་ཆ་ཅིག་བཞག་པ་ཡིན་ན་འདི་འདྲས་ཞིག་རེད། གནའ་སྔ་མོ་སྔ་མོ་ཁྱེད་རང་ཚོས་མཁྱེན་གྱི་རེད། བོད་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོའི་སྔོན་ལ་ཡ། ཡི་གེ་ཞང་ཞུང་ཡི་གེ་ཡོད་རེད། རེད་པ། ཡོད་མ་རེད། འདི་འདྲའི་གི་བཤད་སྲོལ་སྣང་བ་ཡོད་རེད། དེ་ལས་འདི་ང་ཚོ་དེ་ཡང་མ་བཤད་བྱས། ད་སྙན་ངག་འདི་བོད་ལ་ཡང་གནའ་སྔ་མོ་ནས་ཡོད་རེད་ཟེར་ཡ་དེ་ག་འདྲས་སེ་རེད་ཟེར་ན། བོད་ཀྱི་གནའ་སྔ་མོ་ནས་མང་ཚོགས་ཀྱི་ཁྲོད་ལ་ཡང་ག་རེ་ཡོད་རེད་ཟེར་ན། དམངས་ཁྲོད་ཀྱི་གཞས། གླུ་ཚིག་མགུར་གླུ་འདི་འདྲའི་མང་པོ་ཡོད་རེད། རེད་པ། འདི་འདྲའི་ཡོད་པའི་ནང་ལོགས་ལ་ཡང་རང་བྱུང་གི་ག་རེ་ཡོང་གི་རེད་ཟེར་ན། སྙན་ངག་ཡོང་གི་ཡོད་རེད། བྱས་ཙང་སྙན་ངག་གི་རྩོམ་སྲོལ་འདི་ཡིན་པ་ཡིན་ན་བོད་རང་ལ་ཡང་གནའ་སྔ་མོ་ནས་ཡོད་པ་ཅིག་རེད། རྩོམ་སྲོལ་འདི་དཔེར་ན་ཆ་བཞག་པ་ཡིན་ན་འདི་འདྲས་ཟེར་རེད། ལོ་ངོ་1400་ལྷག་ཙམ་གྱི་སྔོན་ལ་ཡང་སྟག་རི་གཉན་གཟིགས་ཟེར་རྒྱལ་པོ་ཅིག་ཡོད་རེད། སྟག་རི་གཉན་གཟིགས། འོ། ཁོང་གི་སྐུ་དུས་ལ་ཡང་དཔེར་ན་འཕན་ཡུལ། འཕན་ཡུལ་ལ་ཡ་འཕན་པོ་ཁྲིད་ད་ག་དོ་ང་ལ་འཕན་ཡུལ་དེ་ཡ་ཟིང་པོ་ཟེར་ཡ་དེ་ཡ་ག་རེ་བྱུང་བ་རེད་ཟེར་ན། རྒྱལ་པོ་གཅིག་གིས་ཡིན་ན་འབངས་མི་སེར་ལ་ཡ་ཅེ་ཡག་པོ་མ་བྱས་བྱས་ཚུལ་མིན་གྱི་བྱ་བ་བྱས་ཙང་། ཁོང་ཚོའི་བློན་པོའི་ནང་ལོགས་ནས་ཉང་བཙན་སྐུ་ཟེར་ཡ་གི་བློན་པོ་འདིས་ཁོང་ག་རེ་ཡོད་རེད་ཟེར་ན། ཁོང་རང་གི་བཙན་པོ་དེ་ཡ་དགའ་པོ་མི་འདུག་བྱས་ཙང་ཁོང་སྟག་རི་གཉན་གཟིགས་ཀྱི་ཕྱོགས་ལ་ཕར་འགྲོ་འདོད་ཡོད་རེད། འགྲོ་འདོད་ཡོད་པའི་བསམ་པའི་ནང་ལོགས་ཀྱི་འདུན་པ་འབྱོར་བ་རེ་འདུན་བསམ་བློ་འདི་ཁོང་གི་ཁ་ནས་ཤོར་བ་རེད། ག་འདྲས་སེ་ཤོར་བ་རེད་ཟེར་ན། ཆབ་ཆབ་ནི་ཕ་རོལ་ན། ཡར་ཆབ་ནི་ཕ་རོལ་ན། ཉི་ཡི་ནི་ཉི་བུ་དེ། ལྷ་ཡི་ནི་སྲས་པོ་བཞུགས། འདི་ནང་བཞིན་འདིའི་འོག་དེ་ན་མ་ག་རེ་ཟེར་ན། གཟིགས་དང་། ཆབ་ཆབ་ནི་ཕ་རོལ་ན། ཡར་ཆབ་ནི་ཕ་རོལ་ན། ཉི་ཡི་ནི་ཉི་བུ་དེ། ལྷ་ཡི་ནི་སྲས་པོ་བཞུགས་ཟེར་ཡོད་རེད། ཉི་ཟེར་ན་དེ་དུས་ཟེར་ན་སྐབས་ཡིན་ན་མི་ལ་ཟེར་གྱི་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། ཡར་ཀླུང་གཙང་པོའི་ཕ་རོལ་ཆུ་ཕ་རོལ་ན། ག་རེ་ཟེར་ན་མིའི་བུ་ལྷ་ཡི་སྲས་དེ་འདྲ་ཅིག་བཞུགས་ཡོད་རེད། ད་རྗེ་དེ་ནི་བཀོལ་ལ་དགའ། དགའ་དེ་ནི་བསྟོད་ལ་དགའ་ཟེར་ཡོད་རེད། ག་རེ་ཟེར་བ་ཟེར་ན། རྗེ་དེ་བདེན་པ་རེད། ཡག་པོ་ཡོད་ཙང་ང་ཁོང་གི་བྲན་གཡོག་ལ་ཡ་བྱེད་ཡ་ལ་དགའ་པོ་འདུག་ད་དེ་ཡིན་ན་དགའ་དེ་དགའ་ཡོད་རེད་པ། དེ་དགའ་དེ་ཡིན་ན་དགའ་པོ་ཡོད་པ་ཡིན་ན། ཡག་པོ་ཡོད་པ་ཡིན་ན་དེ་བསྟོད་ལ་ཡ་དགའ་པོ་ཡོད་རེད། དེའི་ཐོག་ནས་དེ་དུས་ཙམ་པ་ཡི་གེ་དེའི་ཐོག་ནས་མ་རེད། ངག་ཐོག་ནས་རེད། ཁྱེད་རང་ཚོས་ཕལ་ཆེར་ཏུན་ཧོང་གི་གཏེར་ཡིག་ཟེར་དེ་གསན་མྱོང་ཡོད་རེད། དེའི་ནང་ལ་ཐོན་པ་རེད། འདི། ད་དེ་དུས་ཙམ་ནས་ཀྱི་ངག་རྒྱུན་དེ་ནང་བཞིན་འདི་མ་ཟད་པའི་གདོད་མའི་སྐབས་ལ་ཡ་དཔེར་ན་སྲིད་པ་ཆགས་པའི་གླུ། སྲིད་པས་ཤ་བ་བཅོམ་པ་ཟེར་ཡ་དེ་འདྲའི་ཡོད་རེད། དེ་ཚོ་གང་ལོག་ག་རེ་ཟེར་ན་དམངས་ཁྲོད་ཀྱི་གླུ་ཚིག་དེ་འདྲ་རེད། གླུ་ཚིག་དེ་ཚོའི་ཐོག་ལ་ཡ་གང་ལོག་ག་རེ་ཟེར་ན་སྙན་ངག་རྩོམ་སྲོལ་དེ་གསལ་པོ་རེ་བྱིན་ཡ་ཡོད་རེད། ད་དེ་ནས་བྱས་བྱས་དུས་རབས་བདུན་པའི་ནང་ལོགས་ལ་ཡ། དུས་རབས་བདུན་པའི་ནང་ལོགས་ལ་ཡ་ཁྱེད་རང་ཚོས་མཁྱེན་གྱི་རེད། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་བོད་དེ་ཡ་གཅིག་གྱུར་གྱི་བོད་ཡིག་ཅིག་ཡོང་ཡག་གི་ཆེད་དུ་ཁོང་གི་བློན་པོ་ཐུ་མི་སམ་བྷོ་ཊས་ག་རེ་བྱས་པ་རེད་ཟེར་ན། རྒྱ་གར་ལ་དཀའ་བ་དུ་མ་སྤྱད་བྱས་ཐད་པ་རེད་པ། ཐད་བྱས་ཚུར་ཕེབས་བྱས་བོད་ཡིག་བཟོས་ཚར་བའི་གཞུག་ལ་ཡ། ད་དེ་འདྲས་ཟེར་རེད་པ། སྤྱིར་བཏང་བོད་དེ་ཡ་གཅིག་གྱུར་གྱི་ཡི་གེ་ཅིག་མེད་ཙང་། བོད་ཡིག་འདི་གསར་དུ་བཏོད་པ་རེད་པ། དེང་སང་དེ་ཡང་བཞེད་པ་སྣ་ཚོགས་ཡོད་རེད་དེ་ཕར་བཞག་བྱས་སྔོན་ལ་འདི་འདྲས་ཟེར་བ། ད་འདི་བཟོས་ཚར་བའི་གཞུག་ལ་ཡང་ཐུ་མི་སམ་བྷོ་ཊས་ག་རེ་བྱས་པ་རེད་ཟེར་ན། ཡི་གེའི་ནང་ལོགས་ནས་ཕུད་ཅིག་ཡོད་རེད། ཡི་གེ་ནང་ལ་ཡིག་ཕུད། ཕུད་ཟེར་ན་ཐོག་མ། ཕུད་ཀྱི་ཐོག་མ། འདི་ག་རེ་བྱས་པ་རེད་ཟེར་ན་སྲོང་བཙན་སྒམ་པོ་ལ་ཡང་ཕུལ་བ་རེད། ཡིག་ཕུད་འདི། ཡིག་ཕུད་འདི་ག་རེ་རེད་ཟེར་ན། གཞུག་གུ་ང་ཚོ་སྙན་ངག་གཞུང་མེ་ལོང་མ་དེ་བོད་ལ་ཚུར་དར་ཚར་དུས་ཙམ་པ། ཡིག་ཕུད་དེ་ཡང་རིག་པའི་གཞུང་ལུགས་འདི་ཕར་སྦྱར་བྱས་ལྟ་དུས་ཙམ་པ། འདིའི་ནང་ལོགས་ཀྱི་ཐུ་མི་སམ་བྷོ་ཊས་ཡར་ཕུལ་བའི་ཡིག་ཕུད་ཚིགས་བཅད་ཤོ་ལོ་ཀ་གཉིས་པོ་འདི། སྙན་ངག་གི་ནང་ལོགས་ནས་བྱ་དཀའ་བའི་རྒྱན་ཟེར་ཡག་ཅིག་ཡོད་རེད། དེ་ཚོའི་ནང་གསེས་ལ་ཕར་བླུགས་ཆོག་གི་ཡོད་རེད། འདིའི་ཐོག་ནས་ག་རེ་རེད་ཟེར་ན། ཡི་གེའི་ཐོག་གི་སྙན་ངག་གི་རྩོམ་སྲོལ་དེ་དེ་འདྲས་ཡོད་རེད། དེ་དུས་ནས་ར་རིག་པའི་གཞུང་ལུགས་བཅས་ཡོད་མ་རེད། ད་ཁོང་གིས་ག་འདྲས་སེ་ཕུལ་བ་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ། དཔེར་ན་ཁྱེད་རང་ཚོ་ཡག་པོ་ཅིག་གསན་ན་ཚིགས་བཅད་ཤོ་ལོ་ཀ་དེ་དེ་འདྲས་སེ་རེད། ཞལ་རས་གསལ་ལ་རང་མདངས་གང་བ་བཟང་། གདམས་ངག་ཟབ་ལམ་མ་ཆད་ཐ་དད་རང་། ལས་ངན་བག་ཆགས་ཐམས་ཅད་སེལ་མཛད་པ། ཉོན་མོངས་ཚོགས་འཇོམས། ཉོན་མོངས། མ་རེད། འཕགས་པ་མ་ཕམ་ཡང་དག་དམ་པ་ལ། ཤོ་ལོ་ཀ་འདིའི་ནང་ལོགས་ལ་ཡང་དབྱངས་བཅས་ཡོད་མ་རེད། དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཅས་ཡོད་མ་རེད། ཤོ་ལོ་ཀ་འདི་ཡིན་ན་ག་རེ་ཟེར་ན་དབྱངས་ཨ་ངེས་པའི་བྱ་དཀའ་བའི་རྒྱན་ཟེར་རེད། དེ་དུས་འདི་འདྲས་སེ་ཁོང་གིས་འདི་འདྲས་སེ་བསམ་བཏང་ཡོད་མ་རེད་ད། ང་ཡིན་གཅིག་མིན་གཅིག་དབྱངས་ཨ་ངེས་པའི་བྱ་དཀའ་བའི་རྒྱན་ཅིག་བྲིས་ཀྱི་ཡིན་ཟེར་འདི་འདྲས་སེ་མ་རེད། བྱས་ཙང་ག་རེ་ཟེར་ན་སྙན་ངག་འདི་ཡིན་ན་གནའ་སྔ་མོའི་དུས་ནས་རང་བོད་དེ་ཡང་ཡོད་རེད། ཡིག་ཐོག་ཡིན་ནའི་འདྲ། ངག་ཐོག་ཡིན་ནའི་འདྲ་ཡོད་རེད། བྱས་ཙང་སྙན་ངག་དེ་ཡང་གནའ་སྔ་མོའི་དུས་ནས་ག་འདྲས་སེ་ཡོད་རེད་ཟེར་ན། ངག་ཐོག་ཡིག་ཐོག་དེ་འདྲས་སེ་ཡོད་རེད། མཁྱེན་སོང་ངས། བྱས་ཙང་ང་ཚོས་འདིའི་ནང་ལོགས་ལ་ཡ་གསལ་བཤད་བྱེད་ཡ་གཅིག་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། མིའི་རྣ་བའི་ནང་ལོགས་ཀྱི་སྙན་ངག་འདི་ཡིན་གཅིག་མིན་གཅིག་དེབ་ནང་ལོགས་ལ་མཐོང་རྒྱུ་ཡོད་པ་འདི་གཅིག་པོ་མ་རེད། ག་རེ་ཟེར་ན། མིའི་ངག་རྒྱུན་དམངས་ཁྲོད་ཀྱི་གཞས། དམངས་ཁྲོད་ཀྱི་ཕོ་མོ་ཕར་ཚུར་བརྩེ་དུང་གི་བསམ་པ་མཚོན་བྱེད་ཀྱི་འདི་འདྲའི་བཤད་ཡ་ཡོད་རེད་པ་སྐད་ཆ། ཡང་ན་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། མགུར་དང་གླུ་དེ་ཚོའི་ནང་ལོགས་ལ་སྙན་ངག་གི་རྩོམ་སྲོལ་ཡག་པོ་འདི་འདྲའི། དོན་བསྡད་པ་དེ་ད་ལྟ་ཡིན་ན་ར་སྤྲོད་བྱུང་ཡོད་རེད། འདི་གཅིག་རེད། འདི་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྙན་ངག་ཟེར་ཡ་འདི་བོད་ལ་ཡིན་ན་གནའ་སྔ་མོ་ནས་ཡོད་པ་ཅིག་ཡིན་པ་ལས། རྒྱ་གར་གྱི་གཞུང་འདི། མེ་ལོང་མ་ཟེར་ཡ་གི་གཞུང་འདི་བོད་ལ་དར་བ་ནས་གཞི་ནས་བོད་ལ་སྙན་ངག་བྱུང་བ་འདི་མ་རེད། འདི་འདྲས་ཟེར་རེད། འདི་ཡིན་ན་ག་རེ་ཟེར་ན། ངས་དེ་ཡ་བཤད་ཡག་གི་གཉིས་པ་འདི་ཡིན། བྱུང་དུས་ཟེར་ཡ་དེ། སྙན་ངག་བྱུང་བའི་དུས། ད་མི་ཚོས་ཡིན་ན་འདི་འདྲས་ཟེར་གི་རེད་བ། སྤྱིར་བཏང་བྱས་པ་ཡིན་པ་ཡིན་ན། ད་འོ་ན་ཁྱེད་རང་གིས་ཡིན་པ་ཡིན་ན་སྙན་ངག་འདི་གནའ་སྔ་མོ་ནས་ཡོད་རེད་ཟེར་གི་ཡོད་རེད། རེད་པ། རྣ་བར་སྙན་ཞིང་ཡིད་དབང་འཕྲོག་པའི་ངག་ཚིག་ཉམས་དང་ལྡན་པ། ངག་ཐོག་ནས་བཤད་ནའི་འདྲ། ཡིག་ཐོག་ནས་བཤད་ནའི་འདྲ། འདི་འདྲའི་སྔ་མ་ནས་ཡོད་རེད་ཟེར་གི་ཡོད་རེད། ད་འོ་ན་གནའ་སྔ་མོ་ནས་ཡོད་པའི་ངག་ཐོག་གི་ཅིག་ཡོད་རེད་པ། ད་འདི་ག་འདྲས་སེ་མཐོང་ཡག་ཡོད་རེད། ཁོ་རྒྱུ་མཚན་ག་རེ་ཟེར་ན་ངག་ཐོག་ནས་རེད། ཨ་ནི་ང་ཚོས་ག་འདྲས་སེ་མཐོང་ཡག་ཡོད་རེད་སྙན་ངག་འདི་ཟེར་གི་འདུག་ན། དཔེར་ན་ད་གིན་གྱི་སྐད་ཆ་དེ་དང་གཅིག་པ་རེད། རྒྱལ་པོ་སྟག་རི་གཉན་གཟིགས་སྐབས་ཀྱི་བློན་པོ་དེའི་སྐད་ཆ་དེ་དང་གཅིག་པ་རེད། ཁོང་གིས་ཤོད་པའི་སྐབས་ལ་ཡང་མིས་འདི་འདྲས་སེ་བཀོད་བཞག་ཡོད་མ་རེད་དེ། ཁོང་གིས་བཤད་པའི་སྐད་ཆ་དེ་མིའི་ངག་རྒྱུན་ལ་ཆགས་བསྡད་ཡོད་རེད། འདི་འདྲས་སེ་མར་རྒྱུན་ལ་ཆགས་བསྡད་ཡོད་རེད་པ། རྒྱུན་ལ་ཆགས་པའི་སྐབས་ལ་ཡང་ཨ་ནི་ཡི་གེ་མཁན་ཞིག་གིས་ཨ་ནི་འདི་འདྲས་སེ་བཀོད་བཞག་བྱས། ཨ་ནི་མིའི་ངག་རྒྱུན་ལ་འདི་འདྲས་འདུག་ཨ་བསམ་ས་ཆོག་རེད། ད་ཡིག་ཐོག་དེ་གསལ་པོ་ཞེ་དྲག་རེད། ད་གིན་ངས་ཁྱེད་རང་ཚོ་ལ་ཞུས་པའི་ཐུ་མི་སམ་བྷོ་ཊས་སྲོང་བཙན་སྒམ་པོ་ལ་ཡར་ཕུལ་བའི་ཡིག་ཕུད་ཅིག་ཡོད་རེད་པ། ད་འདི་ཁོང་རང་གིས་བྲིས་གནང་པ་སོང་ཙང་དེང་སང་ཡིན་ནའི་མཐོང་ཡག་ཡོད་རེད། འདི་ཡིན་ན་ཡིག་ཕུད་འདི་རེད། བྱས་ཙང་འདི་ཡིན་ན་སྙན་ངག་གི་ཡིན་ན་ག་རེ་ཟེར་དགོས་རེད། བྱུང་དུས་འདི་རེད། སྙན་ངག་ཡིན་ན་གནའ་སྔ་མོ་ནས་བོད་ལ་ཡོད་པའི་བྱུང་དུས་འདི། འདི་གལ་ཆེན་པོ་ཅིག་འདུག་མ་ཟད་པའི་དེང་སང་ཡིན་ནའི་ག་རེ་མཐོང་ཡག་ཡོད་རེད་ཟེར་ན། སྙན་ངག་ཡིན་ན་གནའ་སྔ་མོ་ནས་ཡོད་པའི་རྟགས་མཚན། སྲིད་པ་ཆགས་གླུ། སྲིད་པའི་བ་ཆུང་བཤའ་བ་ཟེར་དེ་ཚོ་གང་ལོགས་ལ་ཡིན་ན་ག་རེ་ཟེར་ན། སྙན་ངག་འདི་གནའ་སྔ་མོ་ནས་ཡོད་པའི་གི་རྟགས་མཚན་ཅིག་རེད། དཔེ་མཚོན་ཅིག་རེད། མཁྱེན་སོང་ངས། འདི་གཅིག་བྱས། འདི་ཡིན་ན་སྙན་ངག་གི་བྱུང་དུས་འདི་རེད། ད་ང་ཚོ་ཡིན་ན་དེ་རིང་གཙོ་བོ་གཅིག་བཤད་ཡག་འདི་ག་རེ་ཟེར་ན། འོ་ན་སྙན་ངག་ལ་ཡ། རིག་པའི་གཞུང་ལུགས་གཅིག་ཡོད་རེད། རིག་པའི་གཞུང་ལུགས་འདི་ག་དུས་བོད་ལ་དར་བ་རེད། རེད་པ། ག་དུས་བོད་ལ་དར་བ་རེད། འོ་ན་སྙན་ངག་གི་གཞུང་མེ་ལོང་མ་ཟེར་དེ་ཡང་སྙིང་རྩོམ་པ་པོ་འདི་སུ་རེད། སུས་ཕྱོགས་བསྡུས་བྱས་བྱས་རྩོམ་བཞག་པ་རེད། དེ་ཡིན་ན་བོད་སྐད་མིན་པ་ཡིན་ན་བོད་སྐད་ལ་སུས་བསྒྱུར་བ་རེད། དེ་གལ་ཆེན་པོ་ཅིག་རེད་པ། བྱས་ཙང་སྙན་ངག་གི་གཞུང་འདིའི་མིང་ལ་ཡང་ག་རེ་ཟེར་དགོས་རེད་ཟེར་ན། སྙན་ངག་གི་གཞུང་མེ་ལོང་མ་ཟེར། མེ་ལོང་། སྙན་ངག་གི་གཞུང་མེ་ལོང་མ་ཟེར། གཞུང་མེ་ལོང་མ། ཟེར་དང་གཞུང་མེ་ལོང་མ་ཟེར། ད་དཔེར་ན་ཆ་བཞག་ན་འདི་འདྲས་ཟེར་བ་ལ། སྙན་ངག་གཞུང་མེ་ལོང་མ་ཟེར་དེ་ག་འདྲས་ཟེར་རེད་ཟེར་ན། སྤྱིར་བཏང་ཁྱེད་རང་ཚོ་ཡང་གི་རོབ་ཙམ་ཅིག་མཁྱེན་གྱི་རེད། གཞུང་ཟེར་དེ་ཟེར་དང་གཞུང་། གཞུང་ཟེར་དུས་ཙ་ནས་ག་རེ་ཟེར་དགོས་རེད་ཟེར་ན། རིག་པའི་གཞུང་ལུགས་ཟེར་གྱི་ཡོད་རེད། རིག་པའི་གཞུང་ལུགས། རྩོམ་རིག་རིག་པ་ག་འདྲས་ཅིག་རིག་གནས་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོའི་ཁུངས་གཏུགས་སའི་རྩ་བ་དེ་ཡང་ཟེར་གྱི་ཡོད་རེད། རྩ་བ། རྩ་བ། བྱས་ཙང་ཁ་ཅིག་གིས་ག་རེ་ཟེར་དགོས་རེད་ཟེར་ན། དེ་ཡང་སྙན་ངག་གི་རྩ་བ་མེ་ལོང་མ་ཟེར་བཤད་ཀྱི་ཡོད་རེད། རྩ་བ་གཞུང་ལུགས་དེ་ཟེར་དགོས་རེད། ད་འོ་ན་བོད་ལ་ཡང་སྔ་མོ་སྔ་མོ་ནས་རང་སྙན་ངག་ཡོད་རེད། རེད་པ། ངག་ཐོག་དང་ཡིག་ཐོག་གི་སྙན་ངག་ཡོད་རེད། འོན་ཀྱང་འདི་ཡིན་ན་མཁས་པ་གཅིག་གིས་ཚུར་ཕྱོགས་བསྡོམས་བྱས། རིག་པའི་གཞུང་ལུགས་ཅིག་བཟོས། འདི་འདྲའི་བྱེད་ཡ་རག་ཡོད་མ་རེད། མེད་པ་བྱས་བྱས་རྒྱ་གར་ལ་ཡང་སློབ་དཔོན་ཅིག་ཡོད་རེད། རྒྱ་གར་གྱི་མཁས་པ། པཎྜི་ཏ། པཎྜི་ཏ་ཟེར་ན་རིག་པའི་གནས་ལྔ་ལ་མཁས་པའི་མཁས་པ་ཟེར་གྱི་ཡོད་རེད། རྒྱ་གར་གྱི་པཎྜི་ཏ་ཁོང་གི་ལེགས་སྦྱར་གྱི་མིང་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཎྜི་ཟེར་གྱི་ཡོད་རེད། དཎྜི། ཁོང་གི་ལེགས་སྦྱར་གྱི་སྐད་ལ་ཡ། མིང་ལ་ཡ། ལེགས་སྦྱར་གྱི་སྐད་ནས་བྱས་ན་མིང་ལ་ཡ་དཎྜི་ཟེར་གྱི་ཡོད་རེད། འདི་ཚུར་བོད་སྐད་ལ་བསྒྱུར་བ་ཡིན་པ་ཡིན་ན་དབྱུག་པ་ཅན་ཟེར་གྱི་ཡོད་རེད། དབྱུག་པ་ཅན། ཁོང་ཡིན་ན་བྲམ་ཟེའི་ཆ་བྱད་བྱས་བྱས་ཕྱག་ལ་ཡ་རྟག་པར་དབྱུག་པ། ལྷ་སའི་སྐད་ལ་བྱས་ན་རྒྱུག་པ་འདི་འཁྱེར་བྱས་བཞུགས་ཀྱི་ཡོད་པ་ཡིན་གྱི་རེད་པ། བྱས་ཙང་ཁོང་ལ་ཡ་དབྱུག་པ་ཅན་ཟེར་ལབ་པ་རེད། དབྱུག་པ་ཅན། བྱས་ཙང་ཁོང་གིས་རྒྱ་གར་གྱི་སྐད་ཀྱི་ཐོག་ནས་ག་རེ་བརྩམས་གནང་བ་རེད་ཟེར་ན། སྙན་ངག་གི་རིག་པའི་གཞུང་ལུགས་མེ་ལོང་མ་ཟེར་དེ་བརྩམས་གནང་བ་རེད། མཁྱེན་སོང་ངས། མེ་ལོང་མ་ཟེར་བརྩམས་པ་རེད། ད་མེ་ལོང་ཟེར་ན་གཟིགས་དང་། དཔེའི་སྒོ་ནས་བཏགས་པ་རེད་པ། མིང་འདི་དཔེའི་སྒོ་ནས་བཏགས་པ་རེད་ཟེར་ན། མེ་ལོང་ཟེར་ན་དེང་སང་ང་ཚོས་ཡིན་ན་ག་རེ་ཟེར་ན་ལྟ་ཡག་གི་ཤེལ་སྒོ་ནང་བཞིན་ཅིག་རེད་པ། ཁོ་ལ་ཡིན་ན་སྐྱོན་ག་རེ་ཡོད་རེད། འོ་འདི་རེད་ད། སྐྱོན་མེད་པ་དེ་འདི་རེད་ད། ཡག་གི་ཕྱོགས་དེ་འདི་རེད་ད། འདི་འདྲའི་བཤད་ཡག་གི་མེ་ལོང་མ་ཅིག་བརྩམས་པ་རེད། འདི་ཡིན་ན་ཁོང་གིས་བརྩམས་པའི་གཞུག་གུ་འདི་ཡིན་ན་རྒྱ་གར་གྱི་སྐད་རེད། ད་རྒྱ་གར་གྱི་སྐད་འདི་བོད་སྐད་ལ་ཡ་ཚུར་རིག་པའི་གཞུང་ལུགས་འདི་དགོས་མཁོ་ཆེན་པོ་ཡོད་ཙང་། དགོས་མཁོ་ཆེན་པོ་ཡོད་ཙང་། དུས་རབས་13པའི་སྐབས་ལ་ཡ། དུས་རབས་13པའི་སྐབས་ལ་ཁྱེད་རང་ཚོ་ཕལ་ཆེར་མཚན་འདི་གསན་མྱོང་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། འོ་ཡ། ཁོང་གི་འཁྲུངས་ཡུལ་ཡིན་ན་ས་སྐྱ་རེད། རིག་པའི་གནས་ལྔ་ལ་མཁས་པ་སོང་ཙང་པཎྜི་ཏ་ཟེར་ལབ་པ་རེད། མཚན་ལ་ཡང་ཀུན་དགའ་རྒྱལ་མཚན་ཞུ་བ་རེད། ཁོང་གིས་ག་རེ་བྱས་པ་རེད་ཟེར་ན། དུས་རབས་13པའི་འགོ་ལ་ཡ། གཞུང་མེ་ལོང་པ་འདིའི་ནང་ལོགས་ནས་ཐོ་རེ་ལོང་ངེ་བ་ཞིག་བོད་སྐད་ལ་བསྒྱུར་བ་རེད། ཐོ་རེ་ལོང་ངེ་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཁ་ཤས། ཁ་ཤས་ཅིག་བོད་སྐད་བསྒྱུར་བ་རེད། གང་ག་ལོག་བསྒྱུར་ཡོད་མ་རེད། ཁ་ཤས་འདི་གས་ག་རེ་བསྒྱུར་བ་རེད་ཟེར་ན། རྒྱ་གར་གྱི་གཞུང་མེ་ལོང་པ་འདིའི་ནང་ལོགས་ནས་བོད་ལ་ཡ་བེད་སྤྱོད་ཡོད་པ། བོད་ལ་ཕན་ཐོགས་ཡོད་པ་ཁ་ཤས་ཅིག་ཚུར་བོད་སྐད་ལ་བསྒྱུར་བ་རེད། འདི་ག་རེའི་ནང་ལོགས་ལ་ཡོད་རེད་ཟེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་གནང་པའི་ཕྱག་རྩོམ་མཁས་འཇུག་ཟེར་ཅིག་ཡོད་རེད། ཨོ་ཡ། དེའི་ནང་ལོགས་ལ་ཡ་གསལ་པོ་གསུངས་ཡོད་རེད། ག་རེ་རེད་ཟེར་ན། དུས་རབས་13པའི་ནང་ལོགས་ཡ་དེ་འདྲས་བྱུང་གནང་བ་རེད། མཁྱེན་སོང་ངས། ད་ཁྱེད་རང་ཚོས་ཨོ་ཡ་སྙན་ངག་གི་གཞུང་མེ་ལོང་མ་དེའི་རྩོམ་པ་པོ་དེ་ཡིན་ན་གདན་འདྲེན་ཞུ་གི་ཡོད་རེད། མིང་ལ་དབྱུག་པ་ཅན་བྱེད་ཀྱི་ཡོད་རེད། ཁོང་ཡིན་ན་པཎྜི་ཏ་ཅིག་རེད། ཁོང་གིས་བརྩམས་པའི་གཞུང་ལུགས་དེ་བོད་ལ་དགོས་མཁོ་ཡོད་ཙང་། དུས་རབས་13པའི་ནང་ལོགས་ལ་ཡ་ས་སྐྱ་པཎྜི་ཏ་གིས་དེའི་ནང་ལོགས་ནས་ཁ་ཤས་བོད་ལ་དགོས་མཁོ་ཆེ་བ་ཁ་ཤས་ཅིག་བསྒྱུར་བ་རེད། ད་འོ་ན་དེང་སང་ང་ཚོས་མཐོང་ཡག་ཡོད་པའི་གཞུང་ལུགས་བོད་སྐད་དུ་ཚུར་བསྒྱུར་བ་ཆ་ཚང་ཅིག་ཡོད་རེད། ད་དེ་སུས་བསྒྱུར་བ་རེད་ཟེར་ན། ཡང་བསྐྱར་དུས་རབས་13གྱི་དུས་མཇུག་ལ་ཡ། དུས་རབས་13རེད། དེའི་དུས་མཇུག་ལ་ཡ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར་ཅིག་ཡོད་རེད། ཤོང་སྟོན་ལོ་ཙཱ་བ། ལོ་ཙཱ་བ་ཟེར་ན་མཁྱེན་སོང་ངས། སྐད་གཉིས་སྨྲ་བ་ལོ་ཙཱ་བ། ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར་ཅིག་ཡོད་རེད། ཁོང་གིས་ས་སྐྱ་ཡོད་རེད་པ། ས་སྐྱའི་གཙུག་ལག་ཁང་གི་ནང་ལོགས་ལ་ཡ་གཞུང་མེ་ལོང་པ་འདི་ཆ་ཚང་བོད་སྐད་ལ་བསྒྱུར་བ་རེད། དུས་རབས་13ནང་ལ། དེ་ནས་བྱས་བྱས་ཡིན་ན་བོད་ལ་ག་རེ་བྱུང་བ་རེད་ཟེར་ན། གཞུང་མེ་ལོང་པ་བོད་སྐད་ཀྱི་འདི་ཆ་ཚང་བྱུང་བ་རེད་ཟེར། འདི་འདྲས་ཟེར་རེད། ལོ་ཙཱ་བ་ངས་ལ་ཡ་དེ་བྲིས་པ་ཡིན་པ་ཡིན་ན། ཨ་ཡ། ལོ་ཙཱ་བ་ཟེར་དུས་ཙ་ན་སྐད་གཉིས་སྨྲ་བ་ལ་ཟེར་གྱི་ཡོད་རེད། དེ་དུས་ཀྱི་སྐད་གཉིས་སྨྲ་བ་དེ་ག་རེ་ཟེར་ན། རྒྱ་གར་གྱི་སྐད་དང་བོད་སྐད་གཉིས་ལ་ཡ་མཁས་པའི་ལོ་ཙཱ་བ། མཚན་ལ་ཡ་རྡོ་རྗེ་རྒྱལ་མཚན་ཞུ་བའི་ཤོང་སྟོན་རྡོ་རྗེ་རྒྱལ་མཚན་ཁོང་གིས་ཨ་ནི་ཆ་ཚང་བོད་ལ་ཡ་ཚུར་བསྒྱུར་བ་ཡིན། འདི་རེད། མཁྱེན་སོང་ངས། བྱས་ཙང་ག་རེ་རེད་ཟེར་ན། སྙན་ངག་གི་གཞུང་འདི། སྙན་ངག་གི་རིག་པའི་གཞུང་ལུགས་འདི། སྙན་ངག་གི་རིག་པའི་གཞུང་ལུགས་ཟེར་ན་སྙན་ངག་ག་འདྲས་སེ་བརྩམ་དགོས་རེད་ཀྱི་རིག་པའི་གཞུང་ལུགས་རྒྱབ་རྟེན་བཅོལ་ས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་རང་ལ་ཡ་བོད་རང་ལ་ཡ་སྒྲ་རིག་པའི་ནང་ལོགས་ལ་ཡ་སུམ་ཅུ་པ་དང་རྟགས་འཇུག་པ་ཟེར་ཡོད་རེད་པ། ཁོང་ཚོས་ག་རེ་ཟེར་ན་རྩ་བ་རེད་པ། དེ་ཡ་བལྟས་བྱས་ང་འགྲོ་གི་ཡིན་ཟེར་བརྗོད་པ་ཡིན་ན། དེ་ཡ་ས་རྒྱབ་དགོས་རེད། འགྲེང་བུ་རྒྱབ་དགོས་རེད། ག་རེ། འབྲེལ་སྒྲ་རྒྱབ་དགོས་རེད་ཟེར་ཡ་འདི་རྩ་བ་དེ་ཁུངས་གཏུག་དགོས་རེད་པ། དེ་ནང་བཞིན་སྙན་ངག་གི་བོད་སྐད་ནང་ལོགས་ནས་སྙན་ངག་བརྩམས་རྗེས་འདི་རྒྱན་ག་གི་ཁོངས་གཏོགས་རེད། འདི་བརྒྱབ་པ་ཡིན་ན་རྒྱན་འདི་ག་ལ་འགྲོ་གི་རེད། འདི་བརྒྱབ་པ་ཡིན་ན་སྐྱོན་རེད་ཟེར་ཡ་གི་རིག་པའི་གཞུང་ལུགས་འདི་དུས་རབས་13པའི་སྐབས་ལ་ཡ་ཨ་ནི་བོད་སྐད་ཚུར་བསྒྱུར་བ་རེད། ཆ་ཚང་རེད། ཆ་ཚང་བསྒྱུར་བ་རེད། འདི་གཅིག་མཁྱེན་པ་རེད། ད་དེ་ནས་ག་རེ་ཟེར་ན། སྙན་ངག་གི་གཞུང་འདི་བསྒྱུར་ཚར་བའི་གཞུག་གུ་ལ་ཡ་དེང་སྐབས་མི་རྣམས་ཀྱིས་སྙན་ངག་སྦྱང་དུས་ཙམ་པ། ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་རྗེས་མ་སྙན་ངག་སྦྱང་གནང་བ་ཡིན་པ་ཡིན་ན། མཁས་པ་ཚོས་ཁྲིད་གནང་བ་ཡིན་ན། སུས་ཁྲིད་གནང་བ་ཡིན་པ་ཡིན་ནའི་སྙན་ངག་གི་སྦྱང་ཡག་གི་གཙོ་བོ་ཅིག་ཁུངས་གཏུག་ས་དེ་ག་ལ་གཏུག་དགོས་རེད་ཟེར་ན། སྙན་ངག་གཞུང་འདི་རེད། རྩ་བ་འདི་ལ་གཏུག་གི་ཡོད་རེད། འདི་འདྲས་ཟེར་རེད། ད་ཁྱེད་རང་ཚོའི་རྣ་བའི་ནང་ལོགས་ལ་ཡ་ག་རེ་ཡོང་གི་རེད་ཟེར་ན། འོ་ན་སྙན་ངག་གི་གཞུང་མེ་ལོང་མ་བོད་སྐད་དུ་བསྒྱུར་ཚར་བ་འདིའི་ནང་ལོགས་ཀྱི་གཞུང་འདིའི་ནང་ལོགས་ལ་ཡ། བརྗོད་བྱའི་དོན་དག་གཙོ་བོ་ག་ཚད་ཡོད་རེད། རེད་པ། ད་འདི་གཞུང་མེ་ལོང་མ་ཟེར་དུས་ཙ་ནས་རྩ་བ་རེད་པ། སྙན་ངག་ཟེར་ན་རིག་པའི་གནས་གཅིག་རེད། རེད་པ། ད་འདིའི་རྩ་བ་འདིའི་མིང་ལ་ཡ་གཞུང་མེ་ལོང་མ་ཟེར་བ་རེད། འོ་ན་འདིའི་ནང་དོན་འདི་སྦྱང་དགོས་བྱུང་ན་དོན་དག་གཙོ་བོ་འདི་ག་རེ་རེད་ཟེར་ན། ལུས། རྒྱན། སྐྱོན་སེལ་ཟེར་གསུམ་ཡོད་རེད། ལུས། སྙན་ངག་གི་ལུས། ལུས། འདིའི་སྒང་ལ་ཡོད་པའི་རྒྱན་ཆ། འདིའི་སྒང་ལ་ཡོད་པའི་སྐྱོན་སེལ། ཨོ་འདི་ནོར་ཤག་ཕར་གཡུག་འདི་འདྲས་སུ་བཟོས་ཨ། སྐྱོན་སེལ་བ། འདི་འདྲས་ཀྱི་ནང་དོན་གསུམ་ཡོད་རེད། བྱས་ཙང་འདིའི་ནང་ལོགས་ནས་དང་པོ་འདི་སྙན་ངག་གི་ལུས་ཟེར་ཡ་དེ་དེ་རིང་ངས་དེ་ཡ་བཤད་ཡག་གི་དོན་དག་གཅིག་ཡིན། ག་རེ་ཟེར་ན་སྙན་ངག་གི་ལུས། འདི་འདྲས་ཟེར་རེད། སྙན་ངག་ལུས། ད་སྙན་ངག་གི་ལུས་ཟེར་ན་ག་རེ་ཟེར་གི་ཡོད་རེད་ཟེར་ན། སྙན་ངག་གི་ལུས་ཀྱི་མཚན་ཉིད་བཞག་པ་ཡིན་པ་ཡིན་ན་ག་འདྲས་ཟེར་རེད་ཟེར་ན། མཁས་དབང་དུང་དཀར་རིན་པོ་ཆེ་ཡིན་ན་གསུངས་ཡོད་རེད། ཁོང་གི་ཕྱག་རྩོམ་གྱི་ནང་ལོགས་ལ་ཡ། ག་རེ་ཟེར་ན་ལུས་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། ལུས་ནི་བརྗོད་པར་འདོད་པ་ཡི། དོན་གྱི་རྣམ་བཅད་ཚིག་གི་ཕྲེང་། དོན་དུ་བཤད་ན་ལུས་ལུས་ཟེར་ན་ག་ལ་ཟེར་གི་ཡོད་རེད་ཟེར་ན། ཁྱེད་རང་རང་གི་སྙན་ངག་རྩོམ་ཡིག་ཅིག་རྩོམ་འདོད་ཡོད་རེད། དོན་དག་ཅིག་གི་ཐོག་ནས་སྙན་ངག་རྩོམ་ཡིག་རྩོམ་འདོད། འོ་ན་རྩོམ་ཡིག་དེ་གཟུགས་དེ་ག་འདྲས་བཟོ་དགོས་རེད། ཚིགས་བཅད་བཟོ་དགོས་རེད། ཚིག་ལྷུག་བཟོ་དགོས་རེད། བཅད་ལྷུག་སྤེལ་མ་བཟོ་དགོས་རེད། བྱས་ཙང་སྙན་ངག་གི་ལུས་ཟེར་དེ་ཡང་གསུམ་ཡོད་རེད། སྙན་ངག་གི་ལུས་ཟེར་དེ་གསུམ་ཡོད་རེད། སྙན་ངག་གི་ལུས་དེ་ཡང་ག་རེ་ཡོད་རེད་ཟེར་ན། དང་པོ་འདི་ན་ག་རེ་ཟེར་ན་ཚིགས་བཅད་རེད། གཉིས་པ་འདི་ན་ག་རེ་ཟེར་ན་ཚིག་ལྷུག་རེད། ད་དེ་ནས་འགོ་བཙུགས་བྱས་བྱས་ང་ཚོའི་དེའི་ལྟ་བ་དེ་ག་རེ་རེད་ཟེར་ན་གཞུང་མེ་ལོང་མའི་ལྟ་བ་རེད་ད། བོད་ལ་ཡ་གཞུང་ལུགས་འདི་དར་ཚར་བའི་གཞུག་གུའི་ལྟ་བ་རེད། དཔེར་ན་ངས་ཁྱེད་རང་ཚོ་ལ་ཡ་ཚིགས་བཅད་ཀྱི་སྐོར་ཁྲིད་དུས་ཙམ་པ་ཡིན་ན་ག་རེ་ཟེར་ལབ་ཀྱི་རེད་ཟེར་ན། ཨོ་གཞུང་མེ་ལོང་པའི་ནང་ལོགས་ཀྱི་ལྟ་བ་བྱས་པ་ཡིན་པ་ཡིན་ན་ཚིགས་བཅད་ཟེར་ཡ་འདི་ལ་ཡིན་གཅིག་མིན་གཅིག་རྐང་པ་བཞི་ཡོད་པ་ཡིན་ན་གཞི་ནས་ཚིགས་བཅད་ཤོ་ལོ་ཀ་གཅིག་རེད་ད། དེ་ཡ་རྐང་པ་བཞི་དགོས་རེད་ད། རྐང་པ་བཞི་དེ་ཡི་གེ་དེ་ག་མཉམ་པ་དགོས་རེད་ད། འགྲེལ་བཤད་རྒྱབ་དུས་ཙམ་པ་ཁྱེད་རང་ཚོས་ག་རེ་གཟིགས་གནང་གི་རེད་ཟེར་ན་དེབ་ཁ་ཤས་ཀྱི་ནང་ལོགས་ལ་ཡ། ཚིགས་བཅད་དེ་ཡ་རྐང་པ་གསུམ་ལས་མི་འདུག་ཁ་ཅིག་ལ་རྐང་པ་ལྔ་འདུག་ཁ་ཅིག་ལ་ཚིག་གི་འབྲུ་ཅིག་ཡོད་རེད་པ། ཡིག་འབྲུ་འདི་གཅིག་པ་མ་རེད་ཤག་འདི་འདྲའི་གཟིགས་ཡག་ཡོད་རེད། འདི་ག་རེ་རེད་ཟེར་ན་བོད་ལ་སྙན་གཞུང་མ་དར་བའི་གོང་གི་བོད་ཀྱི་སྙན་ངག་རྩོམ་སྲོལ་ཅིག་ཡོད་རེད་པ། བོད་ཀྱི་ན་ངམ་ངམ་ཤུགས་ཀྱིས་བྱུང་བའི་སྙན་རྩོམ་ཅིག་ཡོད་རེད་པ། དེ་ཚོ་རེད། དེ་ཚོ་ལ་ཡ་ཚིག་གི་མང་ཉུང་དང་འདི་འདྲའི་ལ་ཡ། ཁྲིམས་དམ་པོ་དེ་འདྲ་ཡོད་མ་རེད། བྱས་ཙང་ད་རེས་འདི་ང་ཚོས་བཤད་ཡག་གི་ལུས་འདི་ག་རེ་བཤད་དགོས་རེད་ཟེར་ན་སྙན་ངག་གི་གཞུང་མེ་ལོང་མའི་ནང་ལོགས་ཀྱི་ལུས་འདི་རེད། མཁྱེན་སོང་ངས། དང་པོ་དེ་ནི་ཚིགས་བཅད། ཚིགས་བཅད་ཟེར་ལབ་ཡིན་པ་ཡིན་ན་གཟིགས་དང་། ཚིགས་བཅད་ཟེར་དུས་སུ་དང་མ་ཚིག་ཟེར་ན་ང་ཚོ་དང་དེ་ནས་ཚོ་སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ན། དཔེར་ན་ང་ཚོས་གཞན་དག་མ་བཤད་བྱས་ཁྱེད་རང་ཚོས་གསན་མྱོང་ཡོད་པ། དཔེར་ན་ཆ་བཞག་ཚངས་དབྱངས་རྒྱ་མཚོའི་མགུར་གླུ། མགུར་གླུའི་ནང་ལོགས་ནས། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ལྷང་ལྷང་དྲན་བྱུང་། རྐང་པ་བཞི། ཚིག་དེ་གའི་སྒང་ལ་སོང་ན་དྲུག་ལས་ཡོད་མ་རེད། ཤར་ཕྱོགས་རི་བོའི་རྩེ་ནས་དྲུག་རེད་འདུག་ང་ལ་དྲུག་ཚིག་རེད་འདུག་ང་། བཞི་སྦྱོར་ལོག་འདི་འདྲས་རེད། དྲུག་དྲུག་དྲུག་ཟེར་ཤོ་ལོ་ཀ་གཅིག་ལ་དྲུག་རེད། འདི་ལ་ཡང་ཚིགས་བཅད་ཟེར་དགོས་ཡག་རྒྱུ་མཚན་ག་རེ་ཟེར་ན་ཚིག་དེ་རྣམས་ཚིགས་བཅད་ཟེར་དགོས་ཡག་རྒྱུ་མཚན་ཟེར་ན་ཚིག་ཤར་ཕྱོགས་རི་བོའི་རྩེ་ནས་ཟེར་ཡག་ཚིག་འདི་འདི་ནས་རྐང་པ་བཅད་པ་རེད། འདི་ནས་མར་ཡོད་མ་རེད། འདི་ནས་སླར་ཡང་དཀར་གསལ་ཟླ་བ་ཤར་བྱུང་ཟེར་འདི་ནས་རྐང་པ་བཅད་པ་རེད། འདི་འདྲས་ཟེར་ཡག་ཚིགས་བཅད་ཟེར་གི་ཡོད། མཁྱེན་སོང་ངས་ཚིགས་བཅད། ད་དེ་ཚོ་ལ་ཡང་ཚིག་རྐང་ཟེར། ཚིག་གི་རྐང་པ་གཅིག་གཉིས། གསུམ། བཞི་བྱུང་བ་ཡིན་པ་ཡིན་ན་འདི་གས་བཞི་ལ་ཡ་གཞུང་མེ་ལོང་པའི་ནང་ལོགས་ལ་ཡ་མིང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན་ཤོ་ལོ་ཀ་ཟེར་གི་ཡོད་རེད། ཤོ་ལོ་ཀ། ཤོ་ལོ་ཀ་ཟེར་གི་ཡོད་རེད། མཁྱེན་སོང་ངས། ད་དེ་ནས་མི་གཅིག་གིས་མཁས་པ་གཅིག་གིས་སྙན་ངག་ཚིགས་བཅད་ཅིག་བརྩམས་པ་ཡིན་པ་ཡིན་ན། ཚིགས་བཅད་ཀྱི་སྙན་ངག་ཅིག་བརྩམས་པ་ཡིན་པ་ཡིན་ན་ད་ང་ཚོས་ག་རེ་ལབ་ཡ་ཡོད་རེད་ཟེར་ན། ཁོང་གིས་བརྩམས་པའི་ཚིགས་བཅད་ཀྱི་སྙན་ངག་དེའི་ནང་ལོགས་ལ་ཡ་ཤོ་ལོ་ཀ་100་ཐམ་པ་ཡོད་རེད། ད་ཚིག་རྐང་གྲངས་ཀ་སྐྱོན་དགོས་མ་རེད། ཤོ་ལོ་ཀ་100་ཐམ་པ་ཡོད་རེད་ད། ཤོ་ལོ་ཀ་200་ཡོད་རེད་ད། བྱས་པ་ཡིན་ན་ཚིག་རྐང་བཞིའི་བཞི་ལ་ཡ་ཤོ་ལོ་ཀ་གཅིག་ཡིན་པ་དེ་ཧ་གོ་གི་ཡོད་རེད། གཞུང་མེ་ལོང་པ་དར་ཚར་བའི་གཞུག་གུ་རེད། མཁྱེན་སོང་ངས། ད་ཚིག་རྐང་འདི་མཁྱེན་པ་ཡིན་པ་ཡིན་ན་མིང་ཚིག་འདི་འདྲས་ཅིག་ཡོད་རེད། ཚེག་ཁྱིམ་ཟེར་ཡག་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད་སྙན་ངག་ནང་ལོགས་ལ་ཡ། ད་ངས་ད་གིན་ཡིན་ན་དཔེ་བརྗོད་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་ལོགས་རེད། ད་འདི་མིན་པའི་ངས་དཔེར་ན་ཆ་བཞག་པ་ཡིན་ན་དམངས་ཁྲོད་ཀྱི་ནང་ལོགས་ཀྱི་དམངས་གཞས་ཅིག་ལ་ཆ་བཞག་པ་ཡིན་པ་ཡིན་ན་དམངས་གཞས་ཡོད་རེད་པ། དམངས་གཞས། དམངས་གཞས་ཅིག་ལ་ཆ་བཞག་པ་ཡིན་ན་རི་བོ་འདྲ་བའི་གྲོང་ཚོ། རེད་པ། མེ་ཏོག་འདྲ་བའི་མི་དམངས། དམངས་གཞས་རེད་ད། ཁོང་ཚོ་ཡི་གེ་ཅིག་དང་ཤེས་ཀྱི་ཡོད་མ་རེད། ཁོང་ཚོའི་དམངས་གཞས་ནང་ལ་ཡ་རི་བོ་འདྲ་བའི་གྲོང་ཚོ། མི་དམངས། མེ་ཏོག་འདྲ་བའི་མི་དམངས། གསེར་སྲང་འདྲ་བའི་ལོ་ཏོག་ས་དོག་མོ་སྟེང་གི་བཟང་གསུམ་ཡིན་ཟེར་འདི་འདྲ་ཡོད་པ་ཡིན་པ་ཡིན་ན། འདིའི་ནང་ལོགས་ནས་ཚིག་གི་རྐང་པ་དེ་ཚོའི་ཚེག་ཁྱིམ་ཟེར་ལབ་ན་ཡི་གེ་འདི་འདྲའི་རེ་རེ་ལ་ཡ། རི་བོ་འདྲ་བའི་གྲོང་ཚོ་ཟེར་ལབ་ན་རི། ཚེག་ཁྱིམ་གཅིག་རེད། འོ། ཚེག་ཁྱིམ་གཅིག་རེད། འདི་ལ་ཡ་ཚེག་ཁྱིམ་ཟེར། ད་སྙན་ངག་གི་གཞུང་མེ་ལོང་པའི་ནང་ལོགས་ལ་ཡ། ཁྱེད་རང་གིས་ཚིགས་བཅད་ཤོ་ལོ་ཀ་གཅིག་བྲིས་པ་ཡིན་ན། ཚིགས་བཅད་ཤོ་ལོ་ཀ་གཅིག་བྲིས་པ་ཡིན་ན། དེ་ནས་ཚུར་གྱི་དེ་ཡ་ཚིག་རྐང་ཟེར་ལབ་རེད་པ། དེའི་ཚིག་རྐང་འགོ་བཙུགས་ཡ་དེ་དྲུག་ཚིག་ཡིན་ན་ཤོ་ལོ་ཀ་འདི་གང་ག་ལོ་དྲུག་ཚིག་ཡིན་དགོས་ཀྱི་རེད། གལ་སྲིད་ཁྱེད་རང་གིས་དེ་དྲུག་བྲིས་དེ་བདུན་བྲིས་པ་ཡིན་ན་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་སྡེབ་སྦྱོར་ཉམས་པའི་སྐྱོན་ཟེར་ལབ་བྱས་སྙན་ངག་ནང་ལོགས་ནས་སྐྱོན་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། གཞུང་མེ་ལོང་པའི་ལུགས་ལྟར་ཡིན་ན་ཡིན་གཅིག་མིན་གཅིག་འདི་འདྲས་ཟེར་རེད། ད་མཚམས་མཚམས་ལ་ཁྱེད་རང་ཚོས་འདི་འདྲས་ཟེར་གི་རེད། དེབ་འདི་གང་ག་ལོ་ཡིན་ན་ག་རེ་ཟེར་ན་ཚིགས་བཅད་རེད་ཤག་ཚིགས་བཅད་ཡིན་པ་ཡིན་ན་གང་ག་ལོ་ཚིགས་བཅད་ཡིན་པ་ཡིན་ན་དེའི་ནང་ལོགས་ཀྱི་ཤོ་ལོ་ཀ་གང་ག་ལོ་ཚིག་དེ་ཡས་ཚེག་ཁྱིམ་གྲངས་མཉམ་པ་དགོས་མ་རེད། དཔེར་ན་ཤོ་ལོ་ཀ་ཁ་ཤས་ཅིག་དྲུག་ཚིག་རེད་ཤག་ད་འདི་ཤོ་ལོ་ཀ་རེད་པ། ཤོ་ལོ་ཀ་ཁ་ཤས་ཅིག་དྲུག་ཚིག་རེད་ཤག་ཡང་ཤོ་ལོ་ཀ་ཁ་ཤས་ཅིག་བདུན་ཚིག་བརྒྱད་ཚིག་འགྲིག་གི་རེད། འགྲིག་གི་རེད། ད་སྙན་ངག་གི་ཚིགས་བཅད་ཀྱི་ཤོ་ལོ་ཀ་དེ་ཡང་ཁྱེད་རང་ཚོ་གི་རྣ་བ་ལ་ཡང་དེ་འདྲའི་འབྱུང་གི་རེད། འོ་ན་ཚེག་ཁྱིམ་གྱི་གྲངས་ཀ་དེ་ཡང་གཏན་འཁེལ་ཡོད་རེད་པས། ང་ཚིགས་བཅད་ཅིག་བྲིས་ཀྱི་ཡིན། ང་དྲུག་བྲིས་དགོས་རེད། བདུན་བྲིས་དགོས་རེད། གཏན་འཁེལ་ཡོད་མ་རེད། ད་བར་དུ་བྱུང་པའི་ཚིགས་བཅད་ཀྱི་ནང་ལོགས་ནས་ཉུང་ཤོས་གཉིས་རེད། ཚེག་ཁྱིམ་གཉིས། རྐང་གཉིས། མང་ཤོས་ལ་ཡང་ཨ་ནི་30་སོ་གྲངས་དེ་འདྲ་ཡོད་རེད་པ། ཉུང་ཤོས་ལ་དཔེ་དེ་ཆ་བཞག་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ག་རེ་ཡོད་རེད་ཟེར་ན། དབྱངས་ཅན་ཁྱོད་སྒྲུབ། ག་རེ་ཟེར་རེད་པས། འོ་དབྱངས་ཅན་ཁྱོད་སྒྲུབ་འདི་འདྲས་ཟེར་ཚིག་རྐང་པ་གཉིས་གཉིས་གཉིས་བྱས་ཡོད་རེད། དེ་ཚིགས་བཅད་ཁོངས་སུ་གཏོགས་ཀྱི་ཡོད་རེད། བྱས་ཙང་ང་ཚོ་རང་གིས་ག་རེ་ཟེར་བ་ཟེར་ན་སྙན་ངག་ལུས་ཀྱི་ཚིགས་བཅད་ཀྱི་ཚེག་ཁྱིམ་དེ་ཡང་མང་ཉུང་ཡོད་མ་རེད། འདི་སོ་སོ་སོའི་རྩོམ་པ་པོའི་སོ་སོའི་འདོད་བློ་ལྟར་རེད། ཡིན་ནའི་ལས་བོད་ཀྱི་ད་བར་དུ་ཐོན་པའི་ཚིགས་བཅད་སྙན་ངག་ནང་ལ་ནས་ཚེག་ཁྱིམ་མཐོང་ཡག་མང་ཤོས་དེ་ག་རེ་ཟེར་ན་དྲུག་ནས་དགུ་བར་དུ་རེད། མང་ཤོས་མཐོང་ཡག་ཡོད་པ་དེ་དྲུག་ཚིག་དང་དགུ་ཚིག་རེད། ཁྱེད་རང་ཚོས་གཟིགས་དང་། བོད་ཀྱི་དམངས་གཞས་དང་ཚངས་དབྱངས་རྒྱ་མཚོའི་མགུར་གླུ་སྡོམ་ན་རིང་པོ་འདི་མང་ཆེ་བ་ཚིག་ཁྱིམ་ག་ཚོད་རེད་ཟེར་ན་དྲུག་རེད། ད་ཚིག་ཁྱིམ་རིང་པོ་ཞེ་དྲག་བྱས་པ་ཡིན་ན། 30 40་བྱས་པ་ཡིན་ན། ཨ་ནི་ཁོ་སྙན་ཆ་དོད་པོ། ཚིགས་བཅད་ཀྱི་སྙན་ཆ་དོད་པོ་དེ་ཡོང་གི་ཡོད་མ་རེད། ག་རེ་དང་ནོར་སྲོལ་ཆེན་པོ་ཡོད་རེད་ཟེར་ན། ཚིག་ལྷུག་དང་ཡང་ནོར་སྲོལ་ཆེན་པོ་ཡོད་རེད། དཔེར་ན་ས་པཎ་གྱི་ཡིན་ན་དབྱངས་ཅན། ཁྱོད་སྒྲུབ། སྤོབས་པ། བརྟན་ཐོབ་ཟེར་ཡ་དེ་ལ་ཆ་བཞག་ན་ཚིག་རྐང་པ་གཉིས་གཉིས་ལས་ཡོད་མ་རེད། ཚིག་འབྲུ་གཉིས། ཚིག་ཁྱིམ་གཉིས། འདི་ཚིགས་བཅད་སྙན་ངག་གི་ཁོངས་སུ་བསྡུས་ཡོད་རེད། ཡིན་ནའི་ད་ལྟ་ཡིན་ན་དེ་ཕན་ཆད་ནས་འདི་ལས་ཉུང་བ་ཅིག་ད་ཡོད་མ་རེད་པ། ཚིག་ཁྱིམ་གཅིག་ལས་གྲུབ་པའི་ཚིགས་བཅད་ཡོང་གི་མ་རེད་པ། ད་སྤྱིར་བཏང་ཚིག་རྐང་པ་གསུམ། ཚིག་ཁྱིམ་གསུམ་ནས་ཨ་ནི་ཚིག་ཁྱིམ་ཡིན་ན་30་སོ་གྲངས་བར་དུ་བཞག་ན་ནི་འགྲིག་གི་ཡོད་རེད། ཁྱེད་རང་ཚོས་རྗེས་མ་བརྩམས་གནང་བ་ཡིན་ན་དྲུག་ཚིག་བདུན་ཚིག་བརྒྱད་ཚིག་དགུ་ཚིག་སྙན་པོ་ཞེ་དྲག་ཡོད་རེད། འདི་ཡིན་ན་སྙན་ངག་གི་ག་རེ་ཟེར་ན་ལུས་འདི་རེད། ད་དེ་ཡང་ངས་ཚིགས་བཅད་ཀྱི་འདི་འདྲའི་དཔེ་བརྗོད་ཆ་བཞག་པ་ཡིན་པ་ཡིན་ན་གཟིགས་དང་། འདི་འདྲའི་བརྗོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ག་རེ་ལབ་འདོད་ཡོད་རེད་ཟེར་ན་འདི་འདྲས་ཟེར་ད། བོད་ལྗོངས་ཀྱི་ས་ཆ་དེ་ཡ། མདོ་སྨད་ཡིན་ནའི་འདྲ། དབུས་ཡིན་ནའི་འདྲ། ཁམས་ཀྱི་གྲོང་ཚོ་དེ་གས་ཧ་ཅང་མང་པོ་འདུག་ཟེར་ཡ་དེ་ཡ་སྙན་ངག་གི་ཚིགས་བཅད་ཡིན་ན་འདི་འདྲས་ཟེར་རེད། སཱ་ལའི་ལྗོངས་ཀྱི་རྒྱ་མཚོའི་གོས་ཅན་ནི། མཐའ་བྲལ་སྔོ་བསངས་ཀུན་གསལ་བུ་མོ་བཞིན། མདོ་དབུས་ཁམས་གསུམ་རོང་འབྲོག་གྲོང་ཚོ་ནི། རྒྱུ་སྐར་ཕྲེང་བ་རྣམ་པར་བཀྲ་བ་བཞིན། མཁྱེན་སོང་ངས། འདི་ཚིགས་བཅད་ཀྱི་ཤོ་ལོ་ཀ་གཅིག་རེད། འདི་འདྲས་ཟེར་རེད། དོན་དག་དོན་དག་འདི་བཤད་ཡག་འདི་འདི་འདྲས་ཟེར་རེད། བོད་དེ་ལབ་རེད། ཁ་བའི་ལྗོངས་ཀྱི་ས་ཆ་བོད་དེ། མདོ་དབུས་ཁམས་ཀྱི་གྲོང་ཚོ་མང་པོ་ཞེ་དྲག་འདུག་འདི་རང་རེད། འདི་ཡིན་ན་གྲོང་ཚིག་ཕལ་སྐད་རེད་པ། ད་འདི་སྙན་པོ་བཟོས་བྱས་ག་རེ་བཟོས་པ་རེད་ཟེར་ན། སཱ་ལའི་ལྗོངས་ཀྱི་ཁམས་འདི། བོད་ལྗོངས་འདི་ག་རེ་རེད་འདུག་གས་ཟེར་ན། མཐའ་བྲལ་སྔོ་བསངས་ཀྱི་ཀུན་བྲལ། ཀུན་བྲལ་ཟེར་ན་ནམ་མཁའ་ལ་ཟེར་གྱི་ཡོད་རེད། ནམ་མཁའ་ནང་བཞིན་རྒྱ་ཆེན་པོ་རེད་ཤག་དེའི་འོག་ལ་ཡོད་པའི་མདོ་དང་དབུས་ཀྱི་ཁམས་ཀྱི་གྲོང་ཚོ་འདི་གས་མང་པོ་འདི་ག་རེ་ནང་བཞིན་རེད་འདུག་གས། ནམ་མཁའི་སྐར་མ་ནང་བཞིན་རེད་ཤག་ཟེར་དཔེར་བརྗོད་ཆ་བཞག་པ་རེད། བྱས་ཙང་འདི་ཡིན་ན་སྙན་ངག་གི་ཁྱད་ཆོས་རེད། སྙན་ངག་གི་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཔེ། དཔེ་ཅན་ཟེར་དགོས་ཀྱི་ཡོད་རེད། དཔེ་དཔེ་ཅན་ཟེར་དགོས་ཀྱི་ཡོད་རེད། དཔེ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྦྱར་བྱེད་ཀྱི་དཔེ། དཔེར་ན་ཆ་བཞག་ན་ཁྱེད་རང་གིས་ཨོ་བུ་མོ་དེ་སྙིང་རྗེ་པོ་ཞེ་དྲག་འདུག་ཟེར་ལབ་པ་ལས། བུ་མོ་དེ་མེ་ཏོག་ནང་བཞིན་རེད་ཤག་ཟེར་ལབ་ན་སྙན་ཆ་དོད་པ་ཡོད་རེད། རེད་པས། བྱས་ཙང་བུ་མོ་དེ་ཡིན་ན་ག་རེ་ཟེར་ན་དཔེ་ཅན་རེད། དོན་དག་འདི་རེད། མེ་ཏོག་འདི་ཡིན་ན་ག་རེ་ཟེར་ན་དཔེ་རེད། འདི་འདྲས་ཟེར་རེད། མ་གཞི་ནས་བོད་མི་རིགས་ད་ག་རང་ལ་ཡང་ཁྱད་ཆོས་གཅིག་ཡོད་རེད། སྐད་ཆ་བཤད་དུས་ཡིན་པ་ཡིན་ནའི་འདྲ། འདི་འདྲའི་གཞས་བཏང་པ་ཡིན་པ་ཡིན་ནའི་འདྲ། དཔེ་དང་དཔེ་ཅན། སྐད་ཆ་དེ་ཡང་དོན་དག་དེ་ཡང་དཔེ་མང་པོ་སྦྱར་བྱས་བཤད་ཀྱི་ཡོད་རེད། དེ་ཡང་སྙན་ངག་གི་རྩོམ་སྲོལ་གཅིག་རེད། མཁྱེན་སོང་ངས། འོ་འདི་འདྲས་ཟེར་རེད་ད། དེ་གཅིག་བྱས། དེ་ཡིན་ན་ངས་ད་ལྟའི་ཟེར་ཡག་གི་སཱ་ལའི་ལྗོངས་ཀྱི་རྒྱ་མཚོའི་གོས་ཅན་ནི་ཟེར་ཡག་གི་ཚིག་འདི་གང་ལོག་ཡིན་ན་ག་རེ་ཟེར་ན་དགུ་ཚིག་རེད། གཞན་ཡང་དཔེ་ད་ཆ་བཞག་པ་ཡིན་པ་ཡིན་ན། སྙན་པོ་ཅིག་ཆ་བཞག་པ་ན་འདི་འདྲས་ཟེར་རེད་ཟེར་ད། འདྲས་ལབ་སྙིང་འདོད་ཀྱི་ཡོད་རེད། ཁྱེད་རང་གི་ལུས་འདི་སྙིང་རྗེ་ལ་ཨ། ལུས་ཀྱི་སྟེང་ལ་ཡོད་པའི་ཞལ་རས་འདི་སྙིང་རྗེ་ལ་ཨ། ཞལ་རས་ཀྱི་སྟེང་ལ་ཡོད་པའི་མིག་སྤུ་མིག་ཟུང་འདི་སྙིང་རྗེ་ལ་ཨ། མིག་ཟུང་གི་འོག་ལ་ཡོད་པའི་མིག་འདི་སྙིང་རྗེ་ལ་ཨ། འདི་འདྲས་ལབ་བཞག་ན་ཕལ་པ་ཕལ་པ་རེད་དོ། ང་ལ་གྲོང་ཚིག་ཕལ་སྐད། སྙིང་རྗེ་ལ་ཨ། སྙིང་རྗེ་ལ་ཨ། ཚར་བ་རེད། ད་དེ་ཡང་སྙན་ངག་གི་རྒྱན་བརྒྱབ་བྱས་འདི་འདྲས་ལབ་ཡིན་པ་ཡིན་ན་ཚིགས་བཅད་འདི། ཁྱོད་ལུས་དབྱར་སྐྱེས་རྐང་འཐུང་གཞོན་ནུ་ལ། ཡིད་འོང་འཛུམ་པའི་བཞིན་རས་མེ་ཏོག་དགོད། འཁྱོག་པའི་མིག་ཟུང་གེ་སར་ཚར་དངར་བར། སྤྱན་དཀྱུས་བུང་བ་གཡོ་བའི་ཟློས་གར་འགྱུར། ཧོབ་བལྟས་ན་ཁག་པོ་ཡོད་རེད། ལས་སླ་པོ་ཡོད་རེད། ཁྱེད་རང་གི་གཟུགས་དེ་ལབ་རེད། ག་རེ་ནང་བཞིན་རེད་འདུག་གས། དབྱར་སྐྱེས་ཀྱི་རྐང་འཐུང་ནང་བཞིན་རེད་ཤག་རྐང་འཐུང་ཟེར་ན་ལྗོན་ཤིང་། ལྡེམ་ལྡེམ་ལྗོན་ཤིང་འདི་འདྲས་རེད་ཤག་ཁྱེད་རང་གི་ཡིད་འོང་པའི་བཞིན་རས་འདི་ག་རེ་རེད་འདུག་གས་ཟེར་ན། དེ་ཡང་མེ་ཏོག་ཁྱེད་རང་གི་བཞིན་རས་འདི་མེ་ཏོག་ཞལ་ཁ་ཕྱེ་བ་ནང་བཞིན་རེད་ཤག་ཁྱེད་རང་གི་བཞིན་རས་ཀྱི་སྟེང་ལ་ཡོད་པའི་མིག་ཟུང་འདི། དེ་ཡང་སྨིན་མ། སྨིན་མ་ཟེར་གྱི་ཡོད་རེད་པ། སྨིན་མ་འདི་ག་རེ་ནང་བཞིན་རེད་པས། མེ་ཏོག་གི་ནང་ལོགས་ལ་ཡོད་པའི་གེ་སར་ཟེའུ་འབྲུ། ཟེའུ་འབྲུ་ནང་བཞིན་རེད་ཤག་དེའི་འོག་ལ་ཡོད་པའི་འགུལ་སྐྱོད་རྒྱབ་བཞིན་པའི་མིག་འདི་ག་རེ་ནང་བཞིན་རེད་འདུག་གས། མེ་ཏོག་གི་སྟེང་ལ་ཡང་བུང་བ། བུང་བ་རེད་ད། བུང་བ་བབས་པ་ནང་བཞིན་ཕར་ཚུར་འགུལ་སྐྱོད་རྒྱབ་པ་ནང་བཞིན་རེད་ཤག་ལབ་ཙང་སྙན་ངག་གི་ལུས། ཚིགས་བཅད་ཀྱི་ལུས་དེ་ཡང་ག་རེ་བྱས་པ་རེད་ཟེར་ན། རྒྱན་བརྒྱབ་བྱས་ཨ་ནི་སྙན་ཆ་དོད་རུ་བཏང་བ་རེད། འདི་ཡང་ག་རེ་ཟེར་ན་དགུ་ཚིག་རེད། འདིའི་མིང་ལ་ཡང་ཚིགས་བཅད་ཟེར། མཁྱེན་སོང་ངས། བྱས་ཙང་ག་རེ་ཟེར་དགོས་རེད་ཟེར་ན། མི་མང་པོ་གཅིག་གི་རྣ་བ་ལ་ཡ་ཧོབ་ཅིག་ཚིགས་བཅད་ཅིག་མཐོང་བ་ཡིན་པ་ཡིན་ན། ཨོ་དེ་ཡང་སྙན་ངག་རེད་ཤག་ཨོ་ཚིགས་བཅད་སྙན་ངག་རེད་ཤག་བསམ་གྱི་ཡོད་རེད། གཞན་ཡང་སྙན་ངག་ལ་ཡ་ཚིགས་བཅད་མ་ཡིན་པའི་ལུས་ཡོད་རེད། ག་རེ་རེད་ཟེར་ན་ཚིག་ལྷུག་ངས་ད་གིན་ཟེར་ཡག་གི་ཚིག་ལྷུག་དེ་རེད་དེ། ད་ལྟའི་ཚིགས་བཅད་ཀྱི་ཁྲིམས་ཅིག་ཡོད་རེད་པ། ཚིགས་བཅད་དེ་ཡང་ཁྲིམས་ཡོད་རེད། ཁྲིམས་འདི་ག་རེ་རེད་ཟེར་ན། ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་དགོས་ཡ་རེད་པ། ཚིག་རྐང་སོ་སོའི་ཚིག་ཁྱིམ་གྲངས་མཉམ་པ་དེ་ཚིགས་བཅད་ཀྱི་ཁྲིམས་རེད། ད་གཉིས་པ་དེ་ཡིན་ན་ཚིག་ལྷུག་ ཚིག་ལྷུག་དེ་ཡང་ག་རེ་ཡོད་མ་རེད་པས་ཟེར་ན། ཚིག་ལྷུག་ཟེར་ཡག་ཁོ་རང་མིང་ལ་གཟིགས་དང་། ལྷུག་ལྷུག་པ་ཟེར་དུས་ཙམ་ནས་རྐང་པ་བཅད་ཡོད་མ་རེད། དེ་འདྲས། དེ་འདྲས། དཔེར་ན་ཆ་བཞག་ན། རི་བོ་འདྲ་བའི་གྲོང་ཚོ། མེ་ཏོག་འདྲ་བའི་མི་དམངས་ཟེར་ཚིག་རྐང་པ་མ་བཅད་པ་བྱས། རྐང་པ་རིང་པོ་ལ་མར་ང་ཚོ་རང་རྒྱུན་ལྡན་ནང་བཞིན་བཤད་པ་དེ་ཡང་ཚིག་ལྷུག་གི་སྙན་ངག་ཟེར། བྱས་ཙང་མིའི་རྣ་བའི་ནང་ལོགས་ནས་སྙན་ངག་རེད་ཟེར་ན་ཚིགས་བཅད་ཡིན་པ་འདི་ནོར་བ་རེད། སྙན་ངག་གི་ལུས་ལ་ཡང་ག་རེ་ཡོད་རེད་ཟེར་ན་ཚིགས་བཅད་ཡོད་པས་མ་ཟད་ཨ་མདོ་ག་རེ་ཡོད་རེད་ཟེར་ན་ཚིག་ལྷུག་ཡོད་རེད། དཔེར་ན་ངས་དེ་ཡང་དུང་དཀར་རིན་པོ་ཆེ་ཁོང་གིས་བྲིས་གནང་པའི་ཚིག་ལྷུག་གི་དཔེར་བརྗོད་ཐུང་ཐུང་ཅིག་བཞག་པ་ཡིན་པ་ཡིན་ན། ཁོང་གིས་གསུང་སྙིང་འདོད་པ་དེ་འདི་འདྲས་རེད། མཐའ་བཞི་ལ་ཡང་གངས་རི་མང་པོ་ཡོད་པ་བྱས། གངས་རིའི་སྒང་ལ་ནགས་ཚལ་ཡོད་པ་བྱས། ནགས་ཚལ་གྱི་ནང་ལོགས་དེ་ཡང་ཨ་ནི་བོད་ལྗོངས་ཡོད་པ་བྱས། བོད་ལྗོངས་འདི་ནང་ལོགས་དེ་ཡང་ཨ་ནི་མཁས་པ་དང་དེ་འདྲའི་མང་པོ་འདུག་ཟེར། བརྗོད་བྱའི་དོན་འདི་རེད། ད་བརྗོད་བྱའི་དོན་འདི་ཚིག་ལྷུག་གི་ལུས་ཀྱི་སྒང་ལ་ཡང་སྙན་ངག་གི་རྒྱན་བརྒྱབ་བྱས་ག་འདྲས་སེ་གསུངས་ཡོད་རེད་ཟེར་ན། རབ་དཀར་གངས་རིའི་ཅོད་པན་གྱིས་ཐོར་ཅོག་མཛེས་པར་བཅིངས་ཤིང་། སྔོ་ལྗང་ནགས་ཚལ་སྟུག་པོའི་སྟོད་གཡོགས་ཀྱིས་ལུས་ཀུན་ཡོངས་སུ་བསྒྲིབས་པའི་བོད་ཡུལ་ནོར་འཛིན་བུ་མོའི་བཞིན་རས་རྣམ་པར་བཀྲ་བའི་ལྗོངས་འདིར་ཟེར་ལབ་པ་རེད། ཁོང་གིས་ཡིན་ན་ག་རེ་ཟེར་ན། གངས་རི་དཀར་པོའི་ཐོད་བཅིངས་བརྒྱབ། ཐོད་བཅིངས་མཁྱེན་གྱི་རེད་པ། སྐྲ་འདི་འདྲས་ཐོད་བཅིངས་བརྒྱབ། དེའི་སྟེང་ལ་ཡང་ནགས་ཚལ་གྱི་ཡིན་ན་དུག་ལོག་གོན་པ་ནང་བཞིན་བྱས། དེའི་སྟེང་ལ་ཡོད་པའི་ཡུལ་ལྗོངས་འདི་བུ་མོ་ནང་བཞིན་བྱས། བུ་མོ་ཡུལ་ལྗོངས་བུ་མོ་འདིས་ག་རེ་ཟེར་ན། གངས་རིའི་ཐོད་བཅིངས་བཅིངས། ནགས་ཚལ་གྱི་སྟོད་གོས་གོན། འདི་འདྲས་ཟེར་བྱས་སྙན་པོ་བཟོས་བྱས། འདི་འདྲས་སེ་དཔེ་དང་དཔེ་ཅན་བརྒྱབ། རིང་མོ་ཞིག་ནས་ཟབ་བརླིང་རྒྱ་མཚོའི་འཇིངས་དང་མཚུངས་ཤིང་། ཕ་མཐའ་ཀུན་གསལ་ཡངས་པའི་ཁྱོན་ལ་འགྲན་བཟོད་པའི་མཁྱེན་དཔྱོད་ཀྱི་ལྟོ་བ་རབ་ཏུ་ཡངས་པ། ལོ་ཙཱ་བ་དང་མཁས་དབང་རྒྱུན་མི་ཆད་པར་བྱོན་པ་རྣམས་ཀྱི་བློ་གྲོས་ཀྱི་སྐྱེད་ཚལ་ལས་བསྐྲུན་པའི་རིག་གཞུང་པདྨའི་དགའ་ཚལ་གྱིས་ཡོངས་སུ་མཛེས་པ་ལ་སོགས་པའི་ཚིག་འདི་གྱད་ལ་ཡང་ག་རེ་ཟེར་ཟེར་ན་ཚིག་ལྷུག་ཟེར་བ་རེད། ད་གིན་གྱི་ཚིགས་བཅད་འདི་དང་རྦད་ལྡོག་ཕྱོགས་རེད། ད་གིན་གྱི་ཚིགས་བཅད་ཡིན་ན་རྐང་པ་ཚིག་འདི་རྐང་པ་བཅད་བྱས་བྱས། དེ་ཡང་ཡིག་འབྲུ་དྲུག་དགོས་རེད། ད་གང་ལོག་དྲུག་དགོས་རེད། དེ་འདྲས་ཟེར་བ་འདི་དེ་དེ་འདྲས་སེ་མ་རེད། སྙན་ངག་གི་རྒྱན་འདི་ག་འདྲས་སེ་བརྒྱབ་པ་རེད་ཟེར་ན། མཁས་པ་རེད་ལབ་མ་བཞག་བྱས། མཁས་པ་དེ་ཡོན་ཏན་དེ་ག་རེ་ནང་བཞིན་རེད། རྒྱ་མཚོ་ནང་བཞིན་རེད་ཤག་གཏིང་རིང་པོ། ཡང་ན་ནམ་མཁའ་ནང་བཞིན་རེད་ཤག་མཐའ་མེད་པ། དེ་འདྲའི་གི་མཚུངས་པ་གསལ་བྱེད་ཀྱི་སྒྲ་བརྒྱབ། མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་དུས་ནས་དཔེ་དེ་དང་དོན་དེ་འདྲ་པོ་འདུག་མཚུངས་ཤག་རྗེས་སུ་སྙེག་ཤག་འོ་འདི་འདྲའི་གི་སྒྲ་བརྒྱབ་བྱས། ཚིག་ལྷུག་གི་རྣམ་པའི་ཐོག་ནས་བརྗོད་འདོད་ཀྱི་དོན་བརྗོད་པ་དེ་ལ་ཡང་ཚིག་ལྷུག་ཟེར། མཁྱེན་སོང་ངས། འདི་འདྲས་སེ་རེད། བྱས་ཙང་འདི་ཡིན་ན་ག་རེ་ཟེར་ན། གཞུང་མེ་ལོང་པའི་ལུགས་ལྟར་བ་ཡིན་པ་ཡིན་ན་ཚིགས་བཅད་ཚིག་ལྷུག་ཟེར་ཡག་གི་རྣམ་པ་གཉིས་པ་དེ་རེད། ཚིག་ལྷུག་ཟེར་ཡག་དེ་རེད། ད་དེའི་ནང་ལོགས་ནས་གསུམ་པ་དེ། ཚིགས་བཅད་ཀྱི་སྙན་ངག་གཞུང་མེ་ལོང་མའི་ལྟར་ལྟ་ན་ལུས་ལ་ཡང་གསུམ་ཡོད་རེད་པ། གཅིག་ཡིན་ན་ཚིགས་བཅད། གཅིག་ཡིན་ན་ཚིག་ལྷུག་གཅིག་བཅད་ལྷུག་སྤེལ་མ་རེད་པ། ད་གསུམ་པ་དེ་བཅད་ལྷུག་སྤེལ་མ་ཟེར་དེ་གཟིགས་དང་། བཅད་ཟེར་ན་ཚིགས་བཅད་ལ་ཟེར་གྱི་ཡོད་རེད། ལྷུག་ཟེར་ན་ཚིག་ལྷུག་ལ་ཟེར་གྱི་ཡོད་རེད། ཚིགས་བཅད་དང་ཚིག་ལྷུག་སྤེལ་མ་ཟེར་ན་འདྲེས་བསྡད་པ་ལ་ཟེར་བ་རེད། འདྲེས་བསྡད་པ། ཚིགས་བཅད་དང་ཚིག་ལྷུག་མཉམ་པོ་འདྲེས་བསྡད་པ་དེའི་མིང་ལ་ཡང་ག་རེ་ཟེར་བ་རེད་ཟེར་ན་བཅད་ལྷུག་སྤེལ་མ་ཟེར་གྱི་ཡོད་རེད། མཁྱེན་སོང་ངས། ག་རེ་རེད་ཟེར་ན་དཔེར་ན་གོང་དེ་ཡ་ཚིགས་བཅད་ཡོད་པ། འོག་དེ་ནས་མར་ཚིག་ལྷུག་ཡོད་པ། ཡང་ན་གོང་དེ་ཡིན་ན་ཚིག་ལྷུག་མང་པོ་ཡོད་པ། འོག་དེ་མར་ཚིགས་བཅད་ཡོད་པ། དེ་འདྲའི་གི་རྩོམ་ཡིག་གི་བྱ་ཐབས་རྣམ་པ་གཅིག་ལ་ཡང་ག་རེ་ཟེར་ན་བཅད་ལྷུག་སྤེལ་མ་ཟེར་བ་རེད། དེ་ཡང་ག་རེ་ཟེར་ན་སྙན་ངག་གཞུང་མེ་ལོང་མའི་ལྟར་གྱི་ལུས་ཀྱི་རྣམ་པ་གཅིག་རེད། ད་ཁྱེད་རང་ཚོས་རྗེས་མ་འདི་འདྲས་ཟེར་བ། ཨོ་ང་སྙན་ངག་གི་དེབ་ཅིག་ལྟ་དགོས་ཡོད། སྙན་ངག་གི་དེབ་འདི་ག་རེ་ཟེར་ན་ལུས་འདི་ག་རེ་ལྟ་གི་ཡིན་པས་ཟེར་ན་ང་ཚིགས་བཅད་ལྟ་གི་ཡིན། ཚིགས་བཅད་འདི་ག་འདྲས་སེ་བྲིས་འདུག་གས་འདི་ལྟ་གི་ཡིན་བསམ་ན། བོད་ཀྱི་སྔོན་བྱོན་གྱི་མཁས་པས་བརྩམས་གནང་པའི་ཚིགས་བཅད་ཀྱི་དེབ་ཡོད་རེད། དཔེར་ན་ཡིན་ན་ཆ་བཞག་པ་ཡིན་པ་ཡིན་ན། རྒྱལ་པོ་ལུགས་ཀྱི་བསྟན་བཅོས། ཆུ་ཤིང་བསྟན་བཅོས། རྗེ་ཙོང་ཁ་པའི་རྟག་ཏུ་ངུའི་བསྟན་བཅོས། མདོ་ཡིན་ན་ག་རེ་ཡོད་རེད་ཟེར་ན་རཱ་མ་ནའི་རྟོགས་བརྗོད་ནང་བཞིན། དེ་ཚོ་ཡིན་ན་ག་རེ་ཟེར་ན་ཚིགས་བཅད་ཀྱི་རྩོམ་ལུས་རེད། ཨ་ནི་ཉེ་རབས་ལ་ཆ་བཞག་པ་ཡིན་ན་ཤེལ་དཀར་གླིང་པས་བརྩམས་པའི་ལྷ་ས་དྲན་གླུ་སྙན་པོ་ཞེ་དྲག་ཡོད་རེད། ལྷ་ས་དྲན་པའི་གླུ། ལྷ་ས་དྲན་གླུ། དེ་ཚོ་གང་ལོག་ཚིགས་བཅད་ཀྱི་བསྟན་བཅོས་རེད། ད་དེ་ནས་ཚིག་ལྷུག་ལ་ཆ་བཞག་པ་ཡིན་པ་ཡིན་ན། ཚིག་ལྷུག་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཧ་ཅང་མང་པོ་རེད་པ། ཚིག་ལྷུག་གི་རྣམ་པའི་ཐོག་ནས་ཚིགས་བཅད་མ་ཡིན་པ། ཚིགས་བཅད་མེད་པ་བཅས། འོ་འདི་ཚིག་ལྷུག་གི་རྣམ་པའི་ཐོག་ནས་བརྩམས་ཡ་ཡོད་པ། བཅད་ལྷུག་སྤེལ་མ་ལ་ཆ་བཞག་པ་ཡིན་པ་ཡིན་ནའི་ལས། གཞོན་ནུ་བདག་མོས་ཀྱི་གཏམ་རྒྱུད། གཞོན་ནུ་དྲུག་གི་རྟོགས་བརྗོད། དེ་ཚོ་གང་ལོག་ག་རེའི་ཐོག་ནས་བརྩམས་བཞག་ཡོད་རེད་ཟེར་ན་བཅད་ལྷུག་སྤེལ་མའི་སྒང་ནས་བརྩམས་བཞག་རེད། བཅད་ལྷུག་སྤེལ་མ་ཟེར་ན་འདི་དང་འདི། ཚིགས་བཅད་དང་ཚིག་ལྷུག་མཉམ་པོ་འདྲེས་བྱས་བརྩམས་བཞག་པའི་རྩོམ་ཡིག་འདིའི་མིང་ལ་ཡང་ག་རེ་ཟེར་བ་རེད་ཟེར་ན་བཅད་ལྷུག་སྤེལ་མ་ཟེར། འདི་གཅིག་མཁྱེན་པ་བྱས། ད་དེ་ནས་འདི་གས་ངས་གོང་ལ་བཤད་པ་དེ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཞུང་མེ་ལོང་པའི་ནང་ལོགས་ཀྱི། གཞུང་མེ་ལོང་པ། བརྗོད་བྱ་གཞུང་མེ་ལོང་པའི་ནང་ལོགས་ཀྱི་བརྗོད་བྱ་དང་པོ་དེ། བརྗོད་བྱའི་དོན་དང་པོ་དེ་ལུས་ཟེར་ཡ་དེ་རེད། ལུས་ཟེར་བ་ཡིན་པ་ཡིན་ན་རང་གི་རྩོམ་པ་པོ་ཞིག་གིས་བརྗོད་འདོད་ཀྱི་བློ་ཞིག་ཚིག་གི་ཕྲེང་བ་ཅིག་ལ་གཏོད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡང་རྣམ་པ་ག་ཚད་ཡོད་རེད། རྣམ་པ་གསུམ་པོ་དེ་རེད། འདི་མཁྱེན་པ་བྱས། ད་དེ་ནས་གཞུང་མེ་ལོང་པའི་ནང་ལོགས་ལ་ཡ། མདོ་ནང་དོན་གཉིས་པ་དེ་ག་རེ་ཟེར་ན་རྒྱན་ཟེར་དེ་རེད། རྒྱན། བྱས་ཙང་ རྒྱན་ཟེར་དེ་མེད་པ་ཡིན་པ་ཡིན་ན་སྙན་ངག་ཟེར་དེ་ཆགས་ཀྱི་ཡོད་མ་རེད། འདི་འདྲས་ཟེར་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱན་ཟེར་དེ་ག་རེ་ཟེར་ན་རྩོམ་ཡིག་འདི་སྙན་རུ་བཏང་ཡག་ཅིག་རེད། མི་གཅིག་ལ་ཆ་བཞག་པ་ཡིན་ནའི་རྒྱན་ཅིག་ཡིན་ན་གོན་བྱས་བྱས་མི་དེ་ཡིན་ན་མཛེས་རུ་བཏང་ཡག་གི་དོན་དག་དང་ཡིན་ན་གཅིག་པ་རེད། བྱས་ཙང་རྒྱན་ལ་ཡག་ཆ་བཞག་པ་ཡིན་ན་དེང་སང་ཡིན་ན་རྒྱན་ལ་ཡག་ཆ་བཞག་པ་ཡིན་ན་ག་རེ་ནང་བཞིན་ཡོད་རེད་ཟེར་ན། དེང་སང་ཡིན་ན་རྒྱན་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི། རབ་རྟོག་གི་རྒྱན་ཟེར། ཟུང་ལྡན་གྱི་རྒྱན་ཟེར། དེ་འདྲ་གི་རྒྱན་ཆ། ག་རེ་ཟེར་དགོས་རེད་ཟེར་ན་གཞུང་མེ་ལོང་པའི་ནང་ལོགས་ཀྱི་རྒྱན། དེ་འདྲས་ཟེར་ན་གཞུང་མེ་ལོང་པའི་ནང་ལོགས་ཀྱི་ནང་དོན་གཉིས་པ་དེ་རེད། རྒྱན་ཟེར་ཡོད་རེད། དེ་ཡིན་ན་སྙན་ངག་སོ་སོ་སོའི་ཚིགས་བཅད་རྐང་པ་ཡིན་ནའི་འདྲ། ཚིག་ལྷུག་བཅད་ལྷུག་སྤེལ་མ་ག་རེ་ཡིན་ནའི་གཞུང་གི་རྒྱན་བརྒྱད་པོ་དེ་ཡ་ཟེར་གྱི་ཡོད་རེད། ད་དེ་ཡིན་ན་གོང་ལ་ཡ་ངས་བཤད་པ་དེ་སྤྱིར་བཏང་ག་རེ་རེད་ཟེར་དུས་ཙམ་པ། གཅིག་ཡིན་ན་སྙན་ངག་གི་གོ་དོན། གཉིས་ཡིན་ན་སྙན་ངག་འདི་ཡིན་ན་ག་དུས་བོད་ལ་ཡར་བྱུང་བ་རེད། གསུམ་པ་ཡིན་ན་སྙན་ངག་གི་གཞུང་མེ་ལོང་མ་འདི་རྩོམ་པ་པོ་སུ་རེད། བོད་ལ་བསྒྱུར་མཁན་འདི་སུ་རེད། འོ་འདི་གས་ཟེར་རེད། ད་དེ་ནས་ཁྱེད་རང་ཚོའི་ཐུགས་ལ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ད་འོ་ན་སྙན་ངག་ཟེར་དེ་ཤེས་ན་ཕན་ཐོགས་ག་རེ་ཡོད་རེད། རེད་པ། སྙན་ངག་མ་ཤེས་པ་ཡིན་ན་སྐྱོན་ག་རེ་ཡོད་རེད། དེ་འདྲས་ཅིག་ཡིན་ན་མཁས་པ་མང་པོས་སྔོན་བྱོན་མཁས་པ་མང་པོས་གསུངས་བཞག་ཡོད་རེད་ལ། དེ་འདྲས་ཟེར་རེད། གལ་སྲིད་ཁྱེད་རང་གིས་སྙན་ངག་ཅིག་ཤེས་པ་ཡིན་ན་བྱས་པ་རེད། གལ་སྲིད་ཁྱེད་རང་གིས་སྙན་ངག་ཅིག་ཤེས་པ་ཡིན་པ་ཡིན་ན། གཅིག་ཡིན་ན་ག་རེ་ཡོད་རེད་ཟེར་ན། སྔོན་བྱོན་གྱི་མཁས་པ་ཚོས་བརྩམས་བཞག་པའི་སྙན་ངག་གི་རྒྱན་སྦྱར་བཞག་པའི་རྩོམ་མང་པོའི་དོན་དག་གོ་ཐུབ་ཀྱི་ཡོད་རེད། དེ་ཡིན་ན་གཅིག་རེད། གཉིས་པ་དེ་ན་ག་རེ་ཟེར་ན། སོ་སོ་རང་ཉིད་ཀྱིས་རྩོམ་ཡིག་ཅིག་བྲིས་པ་དང་ཡང་ན་གང་ཡང་རུང་བའི་བརྩམ་བྱ་ཅིག་སྟོན་པའི་སྐབས་ལ་ཡང་སྙན་ངག་གི་རྒྱན་དེ་བརྒྱབ་ཡོད་པ་ཡིན་པ་ཡིན་ན། གཟུགས་དེ་ཡིན་ན་ཧ་ཅང་གི་གསོན་ཉམས་དོད་པོ་འབྱུང་གི་ཡོད་རེད། རྩོམ་ཡིག་ཅིག་ལྟ་དུས་ཙམ་པ་མིག་གི་མིག་ལམ་ལ་ཡང་ག་རེ་འཆར་ཐུབ་ཀྱི་ཡོད་རེད་ཟེར་ན། སྙན་ངག་གི་རྒྱན་དེས་རྩོམ་ཡིག་དེ་བྲིས་ཚར་བ་ཡིན་པ་ཡིན་ན། མིག་ལམ་ལ་ཡང་གཟུགས་དེ་རྣམས་ལྷང་ངེར་མཐོང་ཐུབ་པ་ནང་བཞིན་གྱི། དེ་འདྲའི་གི་གསོན་ཉམས་ལྡན་པ་འབྱུང་གི་ཡོད་རེད། ཐ་ན་ཡིན་ན་མི་མང་པོའི་ཁྲོད་ལ་ཡིན་ན་ཆོབ་ཅིག་བསྐུལ། བཞད་གད་ཀྱི་ཀུ་རེའི་ཚུལ་ཅིག་བྱས་པ་ཡིན་པ་ཡིན་ན། སྙན་ངག་ཤེས་པའི་མི་གཅིག་གིས་འདི་ཡིན་པ་ཡིན་ན། གཞན་དག་གང་ལོག་ཡིན་ན་གད་མོ་བསླང་ཡག་ཡིན་ན་གད་མོ་བསླང་ཐུབ་པ། ཡང་གཞན་ཡང་མི་གཞན་ལ་ཡང་སྡིགས་མོའི་ཚུལ་གྱིས། འདི་འདྲས་བྱེད་དགོས་པ་ཡིན་པ་ནས་མི་གཞན་ལ་ཡིན་ན་སྙན་ངག་རྒྱན་གྱི་ཐོག་ནས་ཡིན་ན་འཇིགས་སུ་རུང་བ་ཁོང་ཡིན་ན་ཞེད་དགོས་པ་འདི་འདྲས་བཟོ་ཡག་ཡིན་པ་ནས་འདི་འདྲས་བཟོ་ཐུབ་ཀྱི་ཡོད་རེད། བྱས་ཙང་སྙན་ངག་ཤེས་པའི་ཕན་ཡོན་འདི་ནི་ཧ་ཅང་གི་རྒྱ་ཆེན་པོ་རེད། བོད་ལ་ཡིན་ན་སྤྱིར་ཡིན་ན་སྙན་གཞུང་སྙན་ངག་ཟེར་ཡག་ཁོ་རང་རང་སྔ་པོ་ནས་སོང་ཙང་། གཉིས་པ་ཡིན་ན་སྙན་ངག་གི་གཞུང་མེ་ལོང་མ་དེ་བསྒྱུར་བའི་རྗེས་ལ་ཡིན་ན་སྙན་ངག་དེ་དར་པོ་སོང་ཙང་ག་རེ་རེད་ཟེར་ན། ཡིན་གཅིག་མིན་གཅིག་སྙན་ངག་འདི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མི་རྣམས་ཀྱི་འཚོ་བའི་ནང་ལོགས་ལ་ཡ་ད་ག་རེ་ཟེར་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྙན་ངག་འདི་ཤེས་པ་ཡིན་ན་ཕན་ཡོན་འདི་འདྲའི་ཆེན་པོ་ཡོད་རེད། ད་འོ་ན་སྙན་ངག་འདི་མ་ཤེས་པ་ཡིན་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། སྙན་ངག་འདི་མ་ཤེས་པ་ཡིན་པ་ཡིན་ན་སྐྱོན་གཅིག་ཡིན་ན་འདི་འདྲས་ཟེར་རེད། ཟུར་མཁར་བས་ག་རེ་གསུངས་པ་ཡིན་ན་ཟེར་ན། ཟུར་མཁར་བློ་གྲོས་རྒྱལ་པོས་ག་རེ་གསུངས་བཞག་ཡོད་རེད་ཟེར་ན། ཨ་འདྲས་སེ་གསུངས་པ་རེད། རྒྱལ་པོ་ལང་ཚོས་དྲེགས་གྱུར་ཀྱང་། རྒྱན་མེད་པ་ན་སྐྱེ་བོས་གླེང་། དེ་བཞིན་སྙན་ངག་མི་ལྡན་པའི། བསྟན་བཅོས་མཁན་ལ་རྩིས་སུ་མེད། ཟེར་ཚིགས་བཅད་ཤོ་ལོ་ཀ་གཅིག་གསུངས་ཡོད་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་པོ་གཅིག་ལ་ཆ་བཞག་སོ་སོ་ལ་དགོས་ཡག་གི་ལང་ཚོ་དེ་ཡོད་རེད། སོ་སོ་ནས་གཟུགས་མཛེས་པོ་འདི་འདྲ་ཡོད་རེད། ཡིན་ནའི་རེད། སོ་སོ་གཟུགས་པོའི་སྟེང་ལ་ཡིན་ན་ག་རེ་ཟེར་ན། རྒྱལ་པོ་ལ་ཡག་དགོས་པའི་རྒྱན་ཆ་དེ་གས་མེད་པ་ཡིན་ན་སྐྱེ་བོ་གཞན་དག་གིས་ཁོང་ཡང་འཕྱ་སྨོད་བྱེད་ཀྱི་ཡོད་རེད། ད་རྒྱལ་པོ་རེད། རྒྱན་ཆ་ཙམ་ཅིག་མཐོང་ཡག་མི་འདུག་མི་མཛེས་པའི་ཁུལ་གྱིས་ག་རེ་བྱེད་དགོས་རེད་ཟེར་ན་འཕྱ་སྨོད་བྱེད་དགོས་རེད། དེ་ནང་བཞིན་མཁས་པ་གཅིག་གིས་སྙན་ངག་བེད་མ་སྤྱད་པ་སྙན་ངག་མ་ཤེས་པ་ཡིན་པ་ཡིན་ན། དེ་ཡིན་ན་བསྟན་བཅོས་མཁན་ཁོ་རང་རང་ལ་ཡང་བརྩི་གི་ཡོད་མ་རེད། དེ་ག་ཚོད་ཅིག་གིས་ཡིན་ན་ག་རེ་ཡོད་རེད་ཟེར་ན། སྙན་ངག་མ་ཤེས་པ་ཡིན་ན་སྐྱོན་ཡོད་རེད། སླར་ཡང་ཡིན་ན་དཔག་བསམ་འཁྲི་ཤིང་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སྙན་ངག་མ་ཤེས་པའི་སྐྱོན་ལ་དཔག་བསམ་འཁྲི་ཤིང་གི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྙན་ངག་མ་ཤེས་པ་ཡིན་པ་ཡིན་ན། མཁས་པ་ཉིད་ནི་མེད་ན། བློ་གྲོས་རྣམས་ཉམས། མི་རྣམས་འཚོ་བ་དོན་ཡོད་མེད། མཚུངས་མེད་རྒྱས་པའི་སྙན་ངག་མེད་ན། མཁས་པ་ཉིད་ནི་ནེ་ཙོའི་གློག་དང་མཚུངས། ཟེར་གསུངས་པ་རེད། ག་རེ་ལབ་རེད་ཟེར་ན། ང་ཚོའི་འཚོ་བ་གི་ནང་ལོགས་ལ་ཡང་མཁས་པ་ཟེར་མཁན་དེ་མེད་པ་ཡིན་པ་ཡིན་ན། རིག་པའི་གནས་ལྔ་ལ་མཁས་པ་དེ་མེད་པ་ཡིན་ན་འཚོ་བ་དེ་ཡང་སྙིང་པོ་གང་ཡང་ཡོད་མ་རེད། རེད་པ། སྙིང་པོ་གང་ཡང་ཡོད་མ་རེད། ད་ཡིན་ནའི་སྙིང་པོ་ཡོད་པའི་མཁས་པ་དེ་ཡོད་པ་ཡིན་ནའི་ཁོང་གིས་སྙན་ངག་བཅས་ཤེས་ཀྱི་མི་འདུག་ན། ཁོང་གིས་གསུངས་པའི་སྐད་དེ་ག་རེ་གཅིག་པ་རེད། ནེ་ཙོའི་སྐད་དེ་གཅིག་པ་རེད། ཁོང་གིས་དེ་ཡང་གསུང་གི་ཡོད་རེད། ཡིན་ནའི་མིའི་བློ་དེ་ཡིད་དེ་ཡར་བཀུག་ཐུབ་ཡག་གི་ནུས་པ་ཅིག་ཡོད་མ་རེད། ནེ་ཙོའི་གློག་དང་གཅིག་པ་རེད་ཤག་ལབ། མཁྱེན་སོང་ངས། བྱས་ཙང་ག་རེ་རེད་ཟེར་ན། འདི་ཡིན་ན་སྙན་ངག་མ་ཤེས་པའི་སྐྱོན་རེད། བྱས་ཙང་ང་ཚོ་རང་གིས་ཡིན་ན་དུས་རྒྱུན་དུ་ཡིན་ན་གཟིགས་ཡག་ཡོད་པའི་སྙན་ངག་གི་བརྩམ་བྱ་ཧ་ཅང་མང་པོ་ཡོད་དུས་ཙམ་པ། དེའི་ནང་ལོགས་ལ་ཡང་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། གཅིག་ཡིན་ན་ཁྱེད་རང་ཚོ་ཡིན་ན་སྙན་ངག་རྒྱན་འདི་ག་རེའི་རྒྱན་རེད་པས། རབ་རྟོག་གི་རྒྱན་རེད་པས། རྒྱན་གྱི་ནང་ལོགས་ནས་ཡང་ན་ཟུང་ལྡན་གྱི་རྒྱན་རེད་པས། དེ་ངོས་འཛིན་གནང་ཡ་འདི་གལ་ཆེན་པོ་གང་ཡང་མ་རེད། གཙོ་བོ་བྱས་ན་ག་རེ་ཟེར་ན། ཁོང་སྙན་ངག་གི་རྩོམ་བྱ་འདིའི་ནང་ལ་ཡང་མངོན་བརྗོད་ཀྱི་མིང་ཚིག་མང་པོ་བེད་སྤྱད་བྱས་དཔེ་གཅིག་ དཔེ་ཅན་གཅིག་ཡང་ན་དཔེ་གཅིག་དོན་གཅིག་བྲིས་ཤོག་རེད། འདི་གཉིས་ཡིན་གཅིག་འབྲེལ་མཚུངས་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་སྙན་ངག་འདི་ཤེས་པ་ཡིན་ན་ཁྱེད་རང་གི་རྩོམ་ཡིག་བྲིས་པ་ཡིན་པ་ཡིན་ནའི་སྔ་ཕྱི་འབྲེལ་ཆགས་པོ་ཞེ་དྲག་ཡོད་རེད་ལ། རྩོམ་འདི་བཏོན་ཚར་བའི་གཞུག་གུ་མི་རྣམས་ཀྱི་བློ་ཡིད་འགུག་ཐུབ་ཀྱི་ཡོད་རེད། འདི་གཅིག་རེད། དེ་ནས་ཡིན་ན་ག་རེ་ཟེར་ན་ང་རང་ཚོས་ཡིན་ན་རྩོམ་ཡིག་ཅིག་བྲིས་པ་ཡིན་པ་ཡིན་ན། ང་རང་ཚོས་རྩོམ་ཡིག་ཅིག་བྲིས་པ་ཡིན་ན་སྙན་ཆ་དོད་པོ་ཡོད་པ་ཡིན་ན་གྲོང་ཚིག་ཕལ་སྐད་དེ་གས་སྤོང་ཐུབ་ཀྱི་ཡོད་རེད། ཁྱེད་རང་གིས་རྩོམ་ཡིག་ཅིག་ནང་ལ་གང་ལོག་གྲོང་ཚིག་ཕལ་སྐད་ཡིན་པ་ཡིན་ན་ཨོ་ད་འདི་སྙན་ཆ་དོད་པོ་ཡོང་གི་ཡོད་མ་རེད། འདི་སྙན་ངག་ཤེས་པའི་དགེ་མཚན་རེད་ལ། གཞན་དེ་ཡིན་ན་སྙན་ངག་མ་ཤེས་པའི་སྐྱོན་ལྟ་བུ་ཅིག་རེད། མཁྱེན་སོང་ངས། ཨོ་ཡ། དེ་ཡང་ཞུ་ཡག་དེ་ངས་ཞུ་ཡག་དེ་ག་རེ་ཟེར་ན་སྙན་ངག་གི་ནང་ལོགས་ནས་རོབ་ཙམ་ཅིག་རེད་ལ། ལྟ་བ་དེ་ཡིན་ན་ག་རེ་ཟེར་ན་སྙན་ངག་གི་གཞུང་མེ་ལོང་པའི་ལྟ་བ་རེད། འདི་མ་ཞུས་པ་ན་ཡོང་མ་རེད། དེང་སང་ཡིན་ན་མཁས་པ་མང་པོ་ཡིན་ན་སྙན་ངག་གི་དེའི་ཐོག་ལ་ཡ་ཁོ་ན་ཚོའི་ལྟ་བ་ཡོད་རེད། བཞེད་པ་མང་པོ་ཡོད་རེད། འགྲེལ་བཤད་སྐྱོན་སྟངས་སྣ་མིན་སྣ་ཚོགས་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཡ་བཤད་ཡག་དེ་སྙན་ངག་སྐོར་རགས་ཙམ་ཅིག་འདི་འདྲ་ཞིག་ཡིན། ག་རེ་ཟེར་ན་སྙན་ངག་གི་ཡིན་ན་གོ་དོན་འདི་ལས་མི་ཡིན་ན་བཤད་སྟངས་མང་པོ་ཡོད་རེད། མཁས་པ་སོ་སོའི། ཡིན་ནའི་ང་རང་གི་ལྟ་བ་ནས་བྱས་ན་ད་གིན་ཞུས་པའི་གོ་དོན་འདི་རེད། སྙན་ངག་འདི་གདོད་མ་ནས་བྱུང་བ་དང་ཨ་ནི་སྙན་གཞུང་འདི་བོད་ལ་བསྒྱུར་བའི་དུས་ཚོད་དེ་ཚོ་ལ་ཡང་བཞེད་པ་མ་འདྲ་བ་གང་ཡང་ཡོད་མ་རེད། སྙན་གཞུང་བོད་ལ་ག་དུས་བསྒྱུར། ཁ་ཅིག་དུས་རབས་དེར་བསྒྱུར་བ་རེད་ཟེར། ཁ་ཅིག་དུས་རབས་དེར་བསྒྱུར་བ་འདི་ཡོད་མ་རེད། ཡིན་ནའི་གཞན་དག་གི་ཨ་ནི་ལྟ་བ་འདི་འདྲའི་ཐོག་ལ་ཡང་མཁས་པའི་བཞེད་པ་དང་མང་པོ་ཡོད་རེད་དེ། མདོར་བསྡུས་བྱས་བཤད་པ་ཡིན་ན་སྙན་ངག་གི་སྐོར་ལ་ཡང་རགས་ཙམ་ཅིག་ཞུས་པ་ཡིན་ན་འདི་འདྲ་ཞིག་རེད།